ཨོཾ་མ་ཎི་མ་ཎི་མ་མ་ཎི་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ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 ་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་ལ་ཨོཾ་མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ད་དེ་རིང་ད་རྐང་རིན་པོ་ཆེ་བྱས། ཨ་ནི་ཁོང་ཚོ་མང་པོ་ཅིག་གིས་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་རེད་བ། སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ཨ་ནི་དབང་ཅིག་བྱུང་ན། ད་དེ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པ་ལ་ཡ་ཨ་ནི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་བྱས་ནས་བཞི་ཡོད་པའི་ནང་གི་ད་དེ་ད་སྤྱན་རས་གཟིགས་སྒྲུབ་ཐབས་ལ་བྱ་རྒྱུད་ལྟར་དུ་སྒྲུབ་ཡ། སྤྱོད་རྒྱུད་ལྟར་དུ་སྒྲུབ་ཡ། རྣལ་འབྱོར་རྒྱུད་ལྟར་དུ་སྒྲུབ་ཡ། ཨེ་ན་ད་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་དེ་བླ་མེད་ལྟར་དུ་སྒྲུབ་ཡ་ཆགས་བསྡད་ཡོད་རེད། ཨེ་ན་དེ་རིང་དེ་ཁྱེད་རང་ཚོ་རྐང་རིན་པོ་ཆེ་ཨེ་ནི་ཐུགས་འདུན་རུ་གནང་བྱས། ཨེ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ཨེ་ནི་དབང་འབུལ་ཡ་བྱས། ད་སྤྱིར་ཨེ་ནི་འཕགས་པ་སྤྱན་རས་གཟིགས་སྙིང་རྗེའི་ལྷ་མཆོག་རེད། ཨེ་འདི་སྒྲུབ་ཐབས་འདི་བླ་མེད་ལྟར་དུ་སྒྲུབ་ཡ་ཆགས་ཡོང་དུས་ཡང་ཁོ་དམིགས་བསལ་ཆགས་བསྡད་ཀྱི་འདུག་བ། འཕགས་པ་སྤྱན་རས་གཟིགས། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བསགས་པ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨ་ནི་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་སྟོང་དུ་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས། འོ་ད་ཇི་ལྟར་བས་བསྟོད་པ་ནང་བཞིན་འཕགས་པ་སྤྱན་རས་གཟིགས་ད་རྒྱལ་ཀུན་སྙིང་རྗེའི་རང་གཟུགས་ཆགས་བསྡད་དུས་ཙང་ནས་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་བརྩེ་བས་མ་ཁྱབ་པ་ཁྱོན་ནས་ཡོད་མ་རེད། ད་བྱེ་བྲག་ཏུ་ང་རང་ཚོ་བོད་གངས་ཅན་ལ་མི་ཆོས་རྒྱལ་ཚོའི་སྐབས་ནས་བཟུང་སྟེ་ཡང་འཕགས་པ་སྤྱན་རས་གཟིགས་ཀྱི་ལས་འབྲེལ་ཐུན་མོང་མ་ཡིན་པ་ཡོད་བསྡད་པ་ཅིག་གིས་དེ་འདྲ་རེད་ཤག་ཨེ་ད་དེ་རེད་དེ། སྤྱན་རས་གཟིགས་ཀྱི་ཨེ་ནི་དབང་དེའི་ནང་ནས་ད་བླ་མེད་ལྟར་དུ་སྒྲུབ་ཡག་གི་ཨེ་ནི་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ཨེ་ནི་དབང་འབུལ་ཡག་བྱས། ད་ངས་ལ་ད་འགོ་དེ་ལམ་རིམ་བསྡུས་དོན་གྱི་བཤད་རོགས་ཞེས་ཟེར་མཁན་ཞིག་ཡང་གཅིག་བྱུང་། ཟེར་ད་ངས་ལ་ང་ཚོ་ནམ་རྒྱུན་ཕྱག་ཆེན་གྱི་ད་འགྲོ་སྟངས་བྱས་ནས་ངས་ལ་ཤེས་རབ་སྙིང་པོ་ཞིག་གསུངས་ཤོག་འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དེ་བཞིན་དུ། བཅོམ་ལྡན་འདས་རྒྱལ་བའི་བཀའ་ཕྱག་གི་བུམ་པའི་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐམས་ཅད་དུ་བཅོམ་ལྡན་འདས་ཚེ་བཅོམ་ལྡན་འདས་ཟབ་མོ་སྣང་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་རྣམ་པར་ཐར་ཞིང་ཕུང་པོ་ལྔ་པོ་འདི་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་བལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་དེས་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་ར་དྭ་ཏིས་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱོད་པ་སྤྱོད་པར་འདོད་པ་དེས་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་ལ་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་འདི་ལྟར་ཆོས་ཐམས་ཅད་སྟོང་པ་ཉིད་དེ། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲི་བ་མེད་པ་གང་བ་མེད་པའོ། ཤཱ་རིའི་བུ་འདི་ལྟར་ སྟོང་པ་ཉིད་ལ་གཟུགས་མེད་ཚོར་བ་མེད་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཆོས་མེད་དོ། མིང་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཤེས་པའི་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་རྟོག་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་ ཁོ་རང་ཚོ་ལ་ཕུལ་ཚར་སྐྲག་པ་མེད་དེ་ཕྱིན་ཅི་ལོག་ལས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་ཡང་བྱོན་ཏོ། དུས་གསུམ་ན་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་མི་མཚུངས་པའི་དང་ལྡན་པ་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ། དེ་ཡང་བདག་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་དེ་དག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་སྒོ་བ་འདི་དག་ལ་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པའི་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་འདུད་དོ། ད་ལམ་རིམ་བསྡུས་དོན་ཅིག་བཤད་རོགས་གྱིས། ཞེས་ད་དེ་ཡིན་ད། ག་ངས་ལམ་རིམ་བསྡུས་དོན་དེ་བཤད་བཞག་གི། མཎྜལ་གསུང་ཡས་ཅིག་ཡོད། མཎྜལ་གསུང་ཡས་ཅིག་དེ་ད་ལྟ་ཞུ། ག་མཎྜལ་སྟོན་ཡས་ཅིག་ཡོད། མཎྜལ་ཕུལ་ཡས་ཅིག་ཡོད་རིན་པོ་ཆེ། མཎྜལ་ཨ་འདི། ཡ་འོ་ན་མཎྜལ་རྒན་ལ་ཕུལ་ཞུ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། དབང་ཆེན་ས་གཞི་ས་གཞི། ཨོཾ་བཛྲ་རེ་ཁཱ་ཨཱཿཧཱུྃ། ཤེས་བྱ་རི་ཁོར་ཡུག་གི་དབུས་སུ་རི། རྒྱལ་པོ་རི་རབ་ཤར་ལ་ལུས་འཕགས་པོ། ལྷོ་ཚ་བོ་ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ལུས་དང་ལུས་འཕགས་རྔ་ཡབ་དང་རྔ་ཡབ་གཞན། ཡོན་ཏན་དང་ལམ་མཆོག་ཏུ། སྒྲ་མི་སྙན་དང་སྒྲ་མི་སྙན་དང་། རིན་པོ་ཆེ་རི་བོ་དཔག་བསམ་གྱི་ཤིང་། འདུ་ཤེས་ཡངས་པ་རྨ་མེད་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། བདེ་ཆེན་པོ་ཡི་བུམ་པ། སྒེག་མ། ཕྲ་ལུས་མ། གར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། རྡོ་རྗེ། རྣམ་པར་རྒྱལ་བའི་རྒྱལ་མཚན། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ། གཙང་ཞིང་ཡིད་དུ་འོང་བ། འདི་དག་དྲིན་ཅན་ས་འོག་དང་། བགྱིས་པར་བྱེད་པའི་དཔལ་ལྡན་བླ་མ་ དམ་པ་རྣམས། འོད་དམ་པའི་མངའ་བ། བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་ཞལ་སྔ་ནས། བསྟེན་དང་འོས་པའི་གཟུངས་ཟབ་མོ། མཆོད་པའི་ཡུལ་དུ་ཞིང་ཁམས་འབུལ་བར་བགྱིའོ། རྡོ་རྗེ་འགྲོ་བའི་དོན་དུ་གཤེགས་སུ་གསོལ། ཞེས་ནས། ཐམས་ཅད་ལ་བྱིན་པའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། ས་ཆེན་པོའི་རྒྱལ། ཆོས། མེད། གང་ནི་ཡང་དག་ཡང་མིན། རིན་པོ་ཆེ་ང་གཉིས་ངོ་ཤེས་བྱས་ནས་ཡུན་རིང་པོ་ཕྱིན་པ་རེད། འགྱུར་བ་མེད་པ་ལྷག་བསམ་རྣམ་དག་ཐུགས་རྗེ་ཆེ་ཨ། འདི། ངས་ལ་ད་ལམ་རིམ་བསྡུས་དོན་ཅིག་བཤད་རོགས་ཞེས་ཟེར་ཞིག་ད་དེ་ཨ་ནི་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ། ཨ་ནི་ལམ་རིམ་འབྲིང་པོ། ཨ་ནི་ཤིན་ཏུ་བསྡུས་པ་ལམ་རིམ་བསྡུས་དོན་བྱས་ནས་འོ་འདུག་བྱུང་བ་རེད། ད་དེ་ཡ་རྗེ་རིན་པོ་ཆེ་གང་ལྟར་ལམ་རིམ་སྐོར་གསུང་ཡ་དེ་ཇོ་བོ་རྗེ་གི་བོད་སྐད་ད་མན་ངག་ཟེར་ན་མི་འདུག་འདུག་སེ་འགྲོ་གི་ཡོད་རེད། ད་དེ་ལམ་རིམ་བསྡུས་དོན། ད་དེ་ན་མོ་གུ་རུ་མ་བཟུང་གོ་ཁ་ཡ། རྗེ་བཙུན་འཇམ་དཔལ་དབྱངས་ལ་ཡ་ཕྱག་འཚལ་ཡ། དེ་ནས་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་ཞེས་ནས། སྐུ་ཡི་སྒོ་ནས་ཨ་ནི་བསྟོད་པ་དང་། ཨ་ནི་གསུང་གི་སྒོ་ནས་ཨ་ནི་གཞན་དོན་རྦད་དེ་འབད་མེད་ལྷུན་གྲུབ་བྱས་ནས་ཡོང་བསྡད་ཡ། ཨ་ནི་ཐུགས་ཀྱི་སྒོ་ནས་ཤེས་བྱ་མ་ལུས་པ་ད་ཐུགས་སུ་ཡར་ཆུད་ནས་འོ་དེ་གསུང་གི་ཡོད་རེད། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། དེ་བཅོམ་ལྡན་འདས་ཀྱི་སྐུ་དེ། ཁོ་རྒྱུ་ཚོགས་གྲངས་མེད་པ་ཅིག་གི་ཐོག་ནས་གྲུབ་དགོས་རེད་མ་གཏོགས། དཔེར་ན་ང་ཚོ་ནམ་རྒྱུན་གྲངས་མེད་གསུམ་གྱི་ཚོགས་བསགས་ནས་ཨེ་ནི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡ་བྱས། དེ་འདྲ་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨེ་ནི་རྒྱུ་ཕུན་སུམ་ཚོགས་པའི་སྒོ་ནས་སྐུ་ལ་བསྟོད་པ། ཨེ་ནི། དེ་འདྲས་ཀྱི་ཨེ་ནི། འགྲོ་བའི་རེ་བ་ཨེ་ནི་སྐོང་བར་བྱེད་ཡག་གི་ཨེ་ནི་གསུང་། ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་མི་སྟོན་པ་མང་པོ་ཡོད་རེད། སྟོན་པ་རང་རང་གི་དངོས་གནས་དྲང་གནས་ཀྱི་གདུལ་བྱ་མང་པོ་ལ་ཡ་བོད་ཀྱི་ཕན་ཐོགས་མཛད་ཡོད་རེད། རེད་དེ་ཡིན་ནའི་ད་དུ་གཡུ་བསྡུར་རྟ་ལྕག་ཟེར་ལབ་པ་ནང་བཞིན་དུ་བསྡུར་ཡིན་ན། ཨོ་བཅོམ་ལྡན་འདས་ཀྱི་གསུང་འདི་ཨེ་ནི་རིགས་པ་དང་ལྡན་པ། བོད་ཀྱི་རིགས་པས་དཔྱད་པ་ག་ཚད་བྱས་པ་ཡིན་ནའི་དེའི་ཅིག་དགེ་འདུན་བཟོ་རོ། ཨེ་ནི་ད་འདི་ཨེ་ནི་འདི་ཨེ་ནི་དཀོན་མཆོག་གིས་གསུངས་པ་རེད་ཟེར་ནས་ཡིད་ཆེས་བྱས་ནས་བཤད་བཞག་མེད་པ། རིགས་པ་རང་གི་ཐོག་ནས་འདུག་བསམ་བློ་བཏང་ཡོད་བསྡད་པ་ཅིག་གི་ས་དེ་འདྲ་ཡིན་དུས་ཙང་ནས། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་འདི་རིགས་པ་དང་ལྡན་པ་རྒྱུ་མཚན་གྱི་ཐོག་ནས་ད་བསམ་བློ་བཏང་ཡོད་བསྡད་པ་ཅིག་ཨེ་ནི་བཅོམ་ལྡན་འདས་ཁོ་རང་གིས་འདི་འདྲ་ཞིག་གསུངས་ཡོད་པ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་ད་གཙོ་ཆེ་ཤོས་དེ་ཕལ་ཆེར་དཔལ་ནཱ་ལེནྡྲ་རེད། ནཱ་ལེནྡྲའི་ཨེ་ནི་མཁས་པའི་དབང་པོ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ད་དེ་ཚོའི་གྲས་ཀྱིས་སྟོན་པའི་དགོངས་པ་ནང་བཞིན་རིགས་པས་དཔྱད་པ་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་གསུངས་འདུག་བ། ཨེ་ནི། ཀླུ་སྒྲུབ་ཀྱི་ད་སློབ་མའི་གྲས། སློབ་དཔོན་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་དང་དེ་ཚོའི་གྲས་ཀྱིས་ཚད་མའི་རིགས་པ་ལ་བརྟེན་ནས་ཨེ་ནི། གཞི་དང་ལམ་དང་འབྲས་བུའི་རྣམ་གཞག་གཏན་ལ་ཕབ་ཡ་ཅིག་གི་གསུང་གི་ཡོད་རེད། ས་དེ་རིང་ཁ་སང་ཆ་བཞག་ནས་ཨ་ནི་ཁོ་རིག་པའི་ཐོག་ནས་དཔྱད་པ་བྱེད་ཡ་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད། སྐྱབས་སུ་མཆི་བྱས་ནས་ཨ་ནི་ཅིག་དད་པ་ཙམ་མ་ཡིན་པ་རིག་པས་འདུག་དཔྱད་པ་བྱས་ནས་བཤད་དུས་ཙང་ནས་ད་དེ་རིང་ཁ་སང་ཆོས་ཁས་མི་ལེན་མཁན་གྱི་མི་གཅིག་གིས་རིག་པས་དཔྱད་པ་བྱས་ནས་བཤད་ཡ་དེ་ལ་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་འདི་རིགས་པ་དང་ལྡན་པ། ཨེ་ནི་གདུལ་བྱའི་ཁམས་དང་མོས་པ་འོ་ད་སྣ་ཚོགས་པ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་དབང་པོ་རབ་འབྲིང་ཐ་གསུམ་རང་སོ་སོ་ལ་ཡར་ཕ་གིར་རན་པ་ཅིག་གིས་ད་གསུངས་བྱས། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། དེ་འདྲ་ཅིག་གིས་ད་གསུང་བྱོན་ཐུབ་ཡག་གི་རྒྱུ་མཚན་འདི། ཇི་ལྟ་བ་དང་ཇི་སྙེད་པའི་ཤེས་བྱ་མ་ལུས་པ་ཐུགས་སུ་ཆུད་པའི་མཁྱེན་པའི་ཡེ་ཤེས་འདི་གིས་བྱས་ཡོང་བ་ཡིན་དུས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཨེ་ནི། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ད་ངས་ལ་བྱ་གཏོང་དུ་བྱ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མཆོད་པ་ཕུལ། ཡ། ངས་ད་གིན་ཞོགས་ཇ་རྒྱགས་ཚད་བྱས་ཚར་རེད། ད་ཡིན་ནའི་དེ་ཟ་སྙིང་འདོད་བྱུང་། ད་སངས་རྒྱས་བཅོམ་ལྡན་འདས་སྨྲ་བ་ཟླ་མེད་པ་འདི་ལྟར་རེད་ཤག་ཅིག་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་མང་པོ་ཡོད་རེད། མི་ཚང་མ་ལོག་གི་དེ་རང་རང་གི་ཕ་གིའི་གདུལ་བྱ་ཚོ་ལ་ཕན་གྱི་ཡོད་རེད། ཡག་པོ་ཞེ་དྲག་རེད། ང་ཚོ་རྒྱ་གར་ལ་ཡ་ཆོས་ལུགས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཡ་ཅིག་གི་འདི་གལ་ཆེན་པོ་ཞེ་དྲག་དཔེ་ཡག་པོ་འདུག་དཔེར་ན་ངའི་ངོས་ནས་ཆ་བཞག་ན་ཡང་ཨ་ནི་ཅིག་ང་རང་ནང་པ་རེད། དགེ་སློང་རེད། ཨ་ནི་ཚད་མ་རིག་པའི་གཞུང་སྦྱངས་ནས། དཔེར་ན་ནང་པའི་གཞུང་གི་ནང་ལོགས་ལ་དཔེར་ན་སེམས་ཙམ་པའི་གཞུང་གི་ཨ་ནི་གཟུང་འཛིན་གཉིས་སྟོང་གསུངས་བཞག་པ་དེ་ལ་སྐྱོན་ག་རེ་འདུག་ག་བཙལ་བྱས། འདུག་བྱས་ནས་ད་གང་ལྟར་རིགས་པ་དང་ལྡན་པ་ཅིག་འགྲོ་བསྡད་ཡ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་ཚན་རིག་པའི་ནང་ནས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་མར་གསུང་ཡ་དེ་ལ་ཅིག་དགའ་པོ་ཅིག་འདུག་ག་ཨ་ནི་ལྷག་དོན་དུ་སེམས་ཁམས་རིག་པ། ཨ་ནི་ག་ལ་སྤྱིར་བའི་མུ་སྟེགས་པའི་གཞུང་ནང་ལོགས་ལ་སེམས་ཁམས་རིག་པ་གསུངས་ཡོད་རེད་དེ། ཡིན་ནའི་ནང་པའི་གཞུང་གི་ནང་ལོགས་ལ་ཡང་སེམས་ཁམས་རིག་པ་གསུངས་བཞག་པ་དེ་ཞེ་པོ་ཅིག་གི་རྒྱ་ཆེན་པོ་དང་གཏིང་ཟབ་པོ་ཅིག་རེད་དེ་ཤག་དཔེར་ན་ང་ཚོ་ཆུང་ཆུང་སྒང་ནས་བློ་རིག་བསླབ་ཀྱི་ཡོད་རེད། ཨ་ནི་བློ་རིག་ནང་ལ་ཡང་སེམས་སེམས་བྱུང་དང་ཨ་ནི་སེམས་བྱུང་51། གཙོ་སེམས་དྲུག་ཟེར་དེ་ཚོ་གྲས་དེ་ཆུང་ཆུང་སྒང་ནས་ང་ཚོ་བསླབ་ཀྱི་ཡོད་རེད་བ། བྱས་ཙང་ཀ་བཅོམ་ལྡན་འདས་ཀྱི་ཆོས་ཀྱི་ལྷག་པར་དུ་ཡ་ད་ལེགས་སྦྱར་གྱི་ཆོས་བརྒྱུད་འདི་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་འགྲོ་ཡ་དེ་ཞེ་པོ་ཤུགས་ཆེན་པོ་གསུངས་ཤག་ང་རང་ཆ་བཞག་ན་ད་ཆུང་ཆུང་སྒང་ནས་ཨ་ནི་བསྡུས་གྲྭ་བལྟས། བློ་རིག་བལྟས། ཨ་ནི་དེ་ནས་ཨ་ནི་ དབུ་འཕང་གཉིས་པོ་འདི་གལ་ཆེ་ཤོས་རེད་ཤག་ཨ་ནི་གཞུག་གུ་ད་དགེ་བཤེས་མ་བཞག་གོང་ལ་ཡ་ཡང་མཛོད་འདུ་འདི་སྨོན་ལམ་དམ་བཅའ་ལ་ཡ་ཉིན་གུང་ལ་དབུ་འཕང་། རྣམ་འགྲེལ་གསུང་ཆོས་ར་ལ་ཡ་ཅིག་སྟབས་བདེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དབུ་འཕང་དེ་ཏོག་ཙམ་ཨ་ནི་དགོང་དག་དམ་བཅའ་དཔེ་ཆེན་མོ་རུ་ཚོགས་ཀྱི་ཡོད་རེད་དེ། མཛོད་འདུ་གཉིས་པོ་དེ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ང་མཛོད་འདུ་ལ་ཞེ་དྲག་དོ་སྣང་ཟེར་བྱས་མེད། ད་འདུལ་བ་ནི་མི་སོ་སོ་ཉམས་ལེན་བྱེད་ཡག་གི་ལག་ལེན་གྱི་འགྲོ་སྟངས་རེད་བ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ག་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་གཞུང་ཆེན་ལྟ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་ཆུང་ཆུང་སྒང་ལ་ཡ་མངོན་རྟོགས་རྒྱན་དང་དབུ་མ་འཇུག་པ་དེ་ཚོ་བློ་ལ་ཟིན་བྱས་པའི་ཡིན་ཚུལ་གྱི་སྐུ་མདུན་ལ་དེ་སྐྱོ་བ་བྱས་འདུག་སེ་བྱེད་ཀྱི་ཡོད་རེད། ཅིག་འཕྲལ་གྱི་འདུ་ཤེས་ཤིག་མ་གཏོགས་དེ་ཙམ་གྱི་དེ་གའི་དོ་སྣང་གང་མེད། ད་དེ་ནས་ཚུར་ག་ལེ་ག་ལེ་ལ་ཡ་ལོ་ཡ་ཅིག་ན་ཚོད་ཡ་ཏོག་ཙམ་སླེབས་ཡོང་དུས་ཙ་ནས་འོ་ད་གཞུང་འདི་ཡི་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དབུ་འཕང་གི་གཞུང་འདི་ཞེ་པོ་ཅིག་གལ་ཆེན་པོ་རེད། ད་ང་རང་ཚོ་ཆོས་སངས་རྒྱས་པའི་ཆོས་ཉམས་ལེན་ཅིག་བྱས་ཡོང་དུས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཆོས་དེ་ཉམས་ལེན་བྱས་ཡོང་དུས་ཙ་ནས་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་ཐོག་ནས་འགྲོ་ཡ་རེད་བ། ཟབ་པ་ལབ་དུས་སྟོང་ཉིད་སྐོར་བཤད་ཀྱི་ཡོད་རེད། སྟོང་ཉིད་ཀྱི་ལྟ་བ་དང་འབྲེལ་བའི་ཐོག་ནས་ཨ་ནི་དག་པའི་ཞལ་གཅིག་པའི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན། འོ་ད་འདུག་སེ་འགྲོ་ཡ་དེ་ད་ཉམས་ལེན་གྱི་གཙོ་བོ་རེད་འདུག་ག་རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པའི་གཞུག་ཏུ་གསུང་ཡ་དེ། ག་རེ་ཟ། གང་ཟག་སྟོན་པའི་རྗེས་སུ་འབྲང་མཁན་གྱི་དགེ་སློང་ཅིག་ཨེ་ནི། བཅོམ་ལྡན་འདས་ཀྱི་ལེགས་པར་བཤད་པའི་གསུང་ལ་ཡ། ཨེ་ནི་སློབ་སྦྱོང་ག་ལ་གང་འཚམ་བྱས་ནས། ཨོ། བྱས་དེ་འདྲ་ཞིག་གི་ད་དགེ་སློང་ཅིག་ཡིན་ཟེར་ནས། བྱས་དེ་འདྲ་ཡིན་དུས་ང་རང་ཚོ་བོད་ལ་ཡོད་བསྡད་པའི་ད་གང་ལྟར་ཅིག་དཔེ་ཆ་བལྟས་བྱས་ཡར་ཡོང་བསྡད་པ་དེ་ཡིན་དུས་ཚང་མ་ལོ་དངོས་གནས་ད་སྟོན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་ཡ་དེ་ཏན་ཏན་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་བ་ཆགས། དེ་ད་རྒྱ་གར་སླེབས། ཨེ་ད་དེ་ཆོས་ལུགས་འདྲ་མི་འདྲ་ཐུག་གི་ཡོད་རེད། མི་ངན་ཚང་མ་ལོག་ལ་གུས་ཞབས་བྱེད་ཀྱི་ཡོད། རྟགས་གསལ་གཏོང་ཡག་གི་ཅིག་མ་རེད། ཨ་ནི་ང་ཚོ་རྟགས་གསལ་གཏོང་ཡག་དེ་ཡིན་དེ་ཡང་གལ་ཆེན་པོ་ཞིག་ཡིན་པ་ཡིན་དུས་ཙང་ནས་གདན་སའི་དགེ་འདུན་པ་ཡོད་པ་དེ་ཡིན་དེ་ཨ་ནི་ཧྲག་ཧྲག་ཅིག་གིས་ཨ་ནི་རྒྱ་གར་ལྷོ་ཕྱོགས་ལ་ཡ་ཨ་ནི་འབྲས་སྤུངས། སེ་ར། དགའ་ལྡན། ཨ་ནི་བཀྲ་ཤིས་ལྷུན་པོ་ག་ལ་གང་འཚམ་ཡོད་རེད། ཨོ་དེ་ཡིན་དེ་ང་ཚོ་ཚུགས་བྱས། ཨ་ནི་དེ་ཙམ་དུ་མ་ཟད་པའི། ཐོག་མར་ང་ཚོ་རྒྱ་གར་སླེབས་དུས་ཙང་ནས་ཨ་ནི་པཎྜི་ཏ་ནེ་རུ་ལ་ཡ་ད་ང་ཚོ་བོད་པ་ཚོ་ལ་ཡ་ཨ་ནི་ཡི་གེ་ཟུར་དུ་ཡོད་རེད། ཨ་ནི་སྐད་ཅིག་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་བོད་པའི་སྤུ་གུ་ཚོ་ལ་ཡ་བོད་ཡིག་བསླབ་ཡག་ཡོད་བསྡད་པ་ཅིག་གི་སློབ་གྲྭ་ཟུར་དུ་དགོས་ཀྱི་འདུག་ཟེར་ནས་ནེ་རུ་ལ་ཞུས། ནེ་རུ་དེ་རྒྱབ་སྐྱོར་གཙང་མ་གནང་བྱས་འདུག་ཟེར་ནས་ད་ང་ཚོ་སློབ་གྲྭ་དེ་བཙུགས་པ་རེད། བྱས་ནས་ད་གང་ལྟར་ང་ཚོ་བོད་ལ་ཡ་མི་ཆོས་རྒྱལ་སྲོང་བཙན་སྒམ་པོ་གྱོང་པོ་ཞེ་པོ་རེད་ཤག་རྒྱ་བཟའ་དང་འཁྲུངས་ས་སྐྱོན། ཨ་ནི་ལྷ་སའི་ཇོ་བོ་རྟེན་གཙོ་གཙོ་བོ་དེ་རྒྱ་བཟས་ཡར་བསྣམས་ཕེབས་པ་རེད། མི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་རེད་དེ། ཡིན་ནའི་སོ་སོའི་མི་རིགས་ཀྱི་དོན་དག་ལ་ཐུག་ཡོང་དུས་ཙང་ནས་ང་རང་ཚོ་བོད་ཡིག་ཅིག་ཟུར་དུ་ཅིག་བཟོས་བྱས། རྒྱ་གར་གྱི་དེ་བ་ནཱ་ག་རི་ཟེར་ཡི་གེ་དེ་ལ་ཡ་བལྟས་ནས་ང་རང་ཚོ་བོད་ཡིག་ཟུར་དུ་ཅིག་བཟོས་བྱས། ཨ་ནི་ང་རང་ཚོ་ལ་བོད་པ་ཚོ་བོད་ཡིག་ཟུར་དུ་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཞུག་གུ་དུས་རབས་8པའི་ནང་ལ་ཡ་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཙང་ནས་ད་ ཁྱེད་རང་ཚོ་ཡི་གེ་འདུག་ག་ས། བྱས་ཙང་ཀ་ལེགས་སྦྱར་སྐད་དང་པཱ་ལི་སོགས་དེ་འདྲའི་ཆེད་མངགས་བསླབ་དགོས་གལ་ཡོད་མ་རེད། ད་ཁྱེད་རང་ཚོའི་བོད་ཡིག་ནང་ལོགས་ལ་ཡ་ཨེ་ནི་མདོ་བསྟན་བཅོས་དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཚུར་བསྒྱུར་ཤོག་མཁན་ཆེན་ཞི་བ་འཚོས་འདུག་གསུངས་འདུག་ག་ད་ཁ་ཤས་ཀྱིས་ཟེར་ཡག་ལ་མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་བསླབ་ཡག་འབད་བརྩོན་གནང་བ་རེད་ཟེར་དེ་འདྲའི་གོ་ཡག་འདུག་འོ་ད་ག་ད་ག་ཡིན་ན་མིན་ནས་འདུག་ཟེར་ད་ང་ཚོས་ཨེ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་འདུག་དེ་ཡིན་དེ་ཨེ་ནི་གཙོ་བོ་ཆོས་རྒྱལ་སྲོང་བཙན་སྒམ་པོ་རེད། དེ་ནས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཚོའི་ཁ་ཐུག་ལ་ཡ་ཨེ་ནི་བོད་ཡིག་ལ་ཚུར་བསྒྱུར་ཡག་གི་འགོ་ཚུགས་ནས་ད་བཀའ་འགྱུར་བསྟན་འགྱུར་པོ་ཏི་300་སྐོར་ཞིག་ད་ཡོད་རེད། ང་རང་ཚོ་ནམ་རྒྱུན་ད་བཀའ་འགྱུར་བསྟན་འགྱུར་ཟེར་ནས་བོད་ཀྱི་ཅིག་མཆོད་གཤོམ་ནང་ལ་བསྒྲིགས་བཞག་བཟོ་འདྲ་ཞིག་འདི་དེ་འདྲའི་མ་རེད་པ། ད་སློབ་སྦྱོང་བྱས་རེད་པ། ཨེ་ནི་བོད་གངས་ཅན་གྱི་ལྗོངས་ཀྱི་མཁས་པ་མང་པོ་ཅིག་བྱུང་ནས་དེ་ཡི་དེ་གི་ཨེ་ནི་བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡི་དེ་གི་ཕར་འགྲེལ་པ་བསྐྱོན་ནས་ཨེ་ནི་ཕལ་ཆེར་པོ་ཏི་ཁྲི་ཕྲག་བརྒལ་ལ་ཕལ་ཆེར་ཡོད་རེད། བོད་ཀྱི་ས་དགེ་བཀའ་རྙིང་ཚང་མ་ལོག་གི་གང་ལྟར་གཞུང་ཆེན་དེ་ཡི་དེ་གཟིགས་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་པ་ཞེ་དྲག་གྱོང་པོ་རེད་ཤག་ད་བོད་ཀྱི་སངས་རྒྱས་པའི་ཆོས་འདི་རིག་པ་དང་ལྡན་པ་གཏིང་ཟབ་པོ་ཡོད་པ་ཡིན་དུས་ཙང་ནས་བར་སྐབས་ཨེ་ནི་རྒྱ་ནག་གུང་ཁྲན་ཏང་གིས་ཆོས་ལུགས་ལ་དགག་བྱ་བྱས་ནས་ཆོས་ལུགས་མེད་པ་བཟོ་ཡག་གི་དེ་འདྲ་གི་དབང་ཡོད་བཤད་ཡག་རུ་མང་པོ་བྱས་ཡོད་རེད་དེ། ཡིན་ནའི་བོད་རྒྱ་ཆེའི་མི་མང་གི་སེམས་ཀྱི་ནང་ལ་ཆོས་དད་དེ་བརླག་ཐུབ་ཡག་མི་འདུག་ག་ག་རེ་ཟེར་ན་ཕ་སི་ཏུ་རྒྱ་མི་གུང་ཁྲན་གྱི་ལྟ་གྲུབ་འཁྱེར་ཡག་དེ་དང་ང་ཚོ་ལོ་སྟོང་ཕྲག་གི་རིང་གི་ནང་པ་སངས་རྒྱས་པའི་ལྟ་གྲུབ་གཉིས་པོ་དེ་བསྡུར་ཡོང་ན་ང་ཚོའི་ལྟ་གྲུབ་དེ་ཞེ་པོ་ཅིག་གི་ད་རྒྱ་ཆེན་པོ་གཏིང་ཟབ་པོ་ཚན་རིག་པ་མཉམ་དུ་ལས་ད་འབྲེལ་བ་བྱེད་ཡག་ཡོད་བསྡད་པ། བཅོམ་ལྡན་འདས་ཀྱིས་ཅིག་འདུལ་བའི་འགྲོ་སྟངས་དེ་ཚོ་སྤྲད་དེ་དམངས་གཙོ་རང་རེད། ད་མང་ང་དེ་གཙོ་ཆེ་བརྩི་ཡག་ཅིག་གི་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་བོད་ཀྱི་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད་དེ། ཡིན་ནའི་ཅིག་སངས་རྒྱས་པའི་ཆོས་དེ་བརྟན་པོ་ཞེ་པོ་ཅིག་བསྡད་ཀྱི་འདུག་ག་དེ་ནས་ང་ཚོ་ད་བཙན་བྱོལ་བ་ཆགས། དེའི་ཚུར་སླེབས་ནས་ཅིག་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་བཤད་ཡོང་དུས་ཙང་ནས་མི་མང་པོས་དགའ་པོ་ཞེ་པོ་བྱེད་ཀྱི་འདུག་ག་བྱས་ནས་ངས་ད་གིན་རང་བླ་སྨན་པ་ཨེམ་ཆི་ཚོ་དེར་གཟའ་ཟླ་བ་ལ་ཡ་ནམ་རྒྱུན་ཐུག་གི་ཡོད་རེད། ཨེ་ནི་ག་ཚོད་ཨེམ་ཆི་ཚོ་ཐུག་རྩ་བལྟས་ཆབ་རྟགས་བལྟས་གཟུགས་པོ་ཡག་པོ་ཞེ་དྲག་འདུག་ས་ག་གེ་མི་འདུག་ས། ངས་རྩེད་མོ་རྩེ་བྱས་ཨེ་ནི། ཨེམ་ཆི་ལགས་ལ་ཡ་ངས་རྩེད་མོ་རྩེ་བ་རེད། ལྷ་མོ་དོན་གྲུབ་ཀི་ཧོ་ཧོ་ཟེར་ལབ་ཡིན། བྱས་བྱས་ག་ད་ང་རང་ཚོ་བོད་པའི་ཅིག་རིག་གཞུང་འདི་ནི་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་དེང་དུས་ཀྱི་ཤེས་ཡོན་དང་ཡང་འབྲེལ་ཐུབ་མཁན། ག་ཤེད་སོང་། ཨོ། ཟེར་ད་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། མི་གཙོ་ཆེན་མི་རྒྱ་གར་གཞུང་གིས་རོགས་རམ་གནང་། ཨ་ནི་ང་ཆ་བཞག་ན་རྒྱ་གར་གཞུང་གི་སྐུ་མགྲོན་བྱས་ནས་འོ་ད་ལོ་འདིའི་རིང་ལ་ཡང་རྒྱ་གར་གཞུང་གི་སྐུ་མགྲོན་བྱས་ད་འདུག་ཟེར་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་བོད་པ་ཉུང་ཤས་ཤིག་དེ་ཡོད་བསྡད་པ་དེ་ཡིན་དེ་གིས་བོད་ཡིག་བསླབ་ཡག་ཨ་ནི། ད་ག་ནང་བཞིན་གྱི་དགེ་འདུན་པ་ག་ལ་གང་ཚོ་སླེབས་པ་དེ་ཡིན་དེའི་ཐོག་ལ་ཨ་ནི་གསར་ཞུགས་མང་པོ་ཡོང་བསྡད་ཀྱི་འདུག་རྒྱལ་ཁབ་འདྲ་མི་འདྲ་ནས་ཡོང་བསྡད་ཀྱི་འདུག་བྱས་ནས་ང་ཚོ་ཨ་ནི་ཆོས་ཕྱོགས་ཀྱི་སློབ་གཉེར་བྱེད་ཡག་གི་ང་ཚོ་ཅིག་བསྟི་གནས་རེ་བ་ཁག་ཁ་ཤས་ཤིག་ཚུགས་བྱས་འདུག་ས་རེད། ས་ད་རིང་ཁ་སང་དེ་སྔ་ཨེ་ནི་བོད་ཀྱི་ཨེ་ནི་སངས་རྒྱས་པའི་ཆོས་འདི་བླ་མ་ཡི་ཟིམ་ཟེར་ཡག་གི་རེད། དེ་འདྲ་ཅིག་གི་ཆོས་ཅིག་ཏི་ཏུ་རུ་ཅིག་དང་ཅིག་བླ་མས་ག་རེ་བྱས་བྱས་བཟོ་འདྲ་ཞིག་མཐོང་བསྡད་ཀྱི་ཡོད་རེད་པ། ད་ཕྱིས་སུ་ཨེ་ནི་བོད་ཀྱི་སངས་རྒྱས་པའི་ཆོས་འདི་དཔེ་རིག་པ་དང་ལྡན་པ། དཔེ་རྒྱུ་མཚན་དཔྱད་པ་བྱས་ནས་འགྲོ་ཡག་དེ་ཡིན་དུས་ཙང་ནས་ཚན་རིག་པ་མཉམ་དུ་ལ་ང་ཚོ་འགྲོ་བསྡད་ཡག་ཅིག་གི་ ད་འདི་ད་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་གི་དཔེར་ན་རྒྱ་གར་གྱི་ཅིག་ཆོས་དད་ཡོད་མཁན་རིགས་ཅིག་ཆོས་དད་མེད་མཁན་གྱི་རིགས་ཅིག་ཆོས་དད་མེད་པ་ཡིན་ནའི་དེ་སེམས་ཁམས་རིག་པ་དང་དེ་ཡིན་དེ་བསླབ་དགོས་ཡ་ཅིག་གི་བསླབ་ན་ཕན་ཐོགས་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་འོ་ད་དེ། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ། དེ་འདྲའི་གི་ད་བསྟན་པ་སྤུས་དག་པོ་ཞེ་པོ་ཅིག་གི་ད་ཡོད་དེ་ཡོད་རེད། ཨ་ནི། ཁ་སང་ད་སློབ་གྲྭ་ཕྲུ་གུ་ཚོ་ཐུག་དུས་ཙ་ནས་ངས་སྐད་ཆ་བྱུང་། ད་ང་ཚོ་བོད་པ་ཚོས་བོད་ཡིག་བསླབ་ཡ་ད་ཨ་ནི་ནང་ཆོས་བསྡུས་གྲྭ་ནས་བཟུང་ཅིག་གི་དེ་ཚོའི་གྲས་སློབ་སྦྱོང་བྱེད་ཡ་དེ་གལ་ཆེན་པོ་འདུག་འདུག་སྐད་ཆ་བྱུང་། མ་གཞི་ལོ་ལྟར་སློབ་ཕྲུག་ཐུག་གི་ཡོད་རེད། ཨེ་འདྲ་དེ་རིང་མི་ད་རིན་པོ་ཆེ་བཀའ་གནང་ནས་མི་དགེ་འདུན་གྱི་འདུས་སྡེ་ཅིག་དེ་ད་ང་ཚོ་བཀའ་ཆོས་ཚུགས་བྱས། བཀའ་ཆོས་དེ་ཨ་ནི་སྤྱན་རས་གཟིགས་ཨ་ནི་རྒྱལ་བ་རྒྱ་མཚོས་ཨ་ནི་དབང་འབུལ་ཡག་བྱས་འདུག་ས་རེད། དེའི་སྔོན་འགྲོ་ལ་ཡ་དེ་ཡང་ད་ལམ་རིམ་བསྡུས་དོན་བཤད་ཡ་དེ། ཁྱེད་ཚོ་ཇ་བཏུང་ཚར་བས། ཕྱི་ནང་སློབ་མ་ཚོས་ཇ་ངས་ལ་བཏུང་། བླ་མས་ཇ་ཞུ་གོ་བཏུང་བྱས། འདི་ག་རེ་མགོ་སྤོར་བས། མགོ་སྤོར་བས། ཕོར་པ་དེ། འོ་ད་དེ་ལྟ་བུའི་ཤཱཀྱའི་གཙོ་བོ་སྟོན་པ་བཅོམ་ལྡན་འདས་དེའི་སྟོན་པ་དེ་ཡི་སྲས་ཀྱི་མཆོག་རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པས་རྣམ་རོལ་པ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། སྟོན་པ་ཐུབ་པའི་དབང་པོའི་ཨ་ནི་ཆོས་ཚུལ་འདི་ཟབ་པ་དང་རྒྱ་ཆེ་བ་གཉིས་ང་ཚོ་སྡེ་ཚན་ཕྱེ་གི་འདུག་བ། ཨ་ནི་ཟབ་མོའི་ཕྱོགས་དེ་ཡིན་ཏེ་རྗེ་བཙུན་འཇམ་པའི་དབྱངས། རྒྱ་ཆེ་བའི་སྐོར་དེ་ཡིན་ཏེ་རྗེ་བཙུན་བྱམས་པ་མགོན་པོ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་དབྱངས། ཇི་བཞིན་དགོངས་པ་འགྲེལ་མཛད་འཛམ་གླིང་རྒྱན། ཀླུ་སྒྲུབ་ཐོགས་མེད་ཅན་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ་གུས་ཕྱག་འཚལ། ད་ཀླུ་སྒྲུབ་དང་ཐོགས་མེད་གཉིས་བྱས། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད་པའི། ཟབ་མོ་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས་པའི། གདམས་པའི་བདུད་རྩི་མར་མེ་མཛད་ལ་འདུད། ཇོ་བོ་རྗེ་ལྷ་རྗེ་དཱི་པཾ་ཀ་ར། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་བརྒྱུས་པའི་ཐབས་མཁས་མཛད་པ་ཡིས། མཚན་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། དངོས་གནས་ང་རང་ཚོ་བོད་ཀྱི་བླ་མ་མཚན་ལྡན་འདི་ཡིན་འདི་གིས་དངོས་གནས་དྲང་གནས་གཞུང་རབ་འབྱམས་དགོངས་པ་བཀྲལ་ནས་མར་འདུག་གསུངས་ཡིན་དུས་ཙང་ནས་ཨ་ནི། གསུང་རབ་ཀུན་ལ་ལྟ་བའི་མིག་འབྱེད་པའི་བཟོ་ཞིག་ཕལ་ཆེར་ཆགས་བསྡད་ཡོད་རེད། ང་རང་ཆ་བཞག་ནས་ང་རང་ཉམས་མྱོང་ལ་ཆ་བཞག་ནས། ད་གང་ལྟར་ཡིག་འཛིན་རྣམ་པ་ཚོའི་ཐུགས་རྗེ་བཀའ་དྲིན་གྱིས་དཔེ་ཆ་ག་རེ་བལྟས་པ་ཡིན་ནའི་ཁོ་ཕ་གིའི་ག་ལ་གང་འཚམ་གྱི་གོ་བ་ཅིག་ལམ་སང་སླེབས་བསྡད་ཡ་ཅིག་བྱས་ཙང་། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག་བརྩེ་བས་བརྒྱུས་པའི་ཐབས་མཁས་མཛད་པ་ཡིས། མཚན་འཛིན་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། འཛམ་གླིང་མཁས་པ་ཡོངས་ཀྱི་གཙུག་གི་རྒྱན། སྙན་པའི་བ་དན་ཀླུ་སྒྲུབ་ཐོགས་མེད་གཉིས་ལས་རིམ་བཞིན་དུ། ལེགས་བརྒྱུད་བྱང་ཆུབ་ལམ་གྱི་རིམ་པ་ནི། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། དམ་པ་རིན་ཆེན། ད་གཞུང་གི་ཆེ་བ་དེ་རེད། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། འཕྲལ་གྱི་མངོན་མཐོ་སྒྲུབ་ཡ། མངོན་མཐོའི་ལུས་རྟེན་འདིའི་སྒང་ལས་པའི་སེམས་སྐྱིད་པོ་བག་ཕེབས་པོ། འོ་ད་ཅིག་འཛུམ་ཤིག་ཤིག་བྱས་བསྡད་ཡ་ཅིག་ཡོང་ཐུབ་ཡ་ཞིག་འདུག་ག་ཡིད་མུག་བྱས་བསྡད་བསྡད་ཡ་ཅིག་མ་རེད་པ། ས་དེ་འདྲ་ཡིན་དུས། དེ། སྐྱེ་དགུའི་འདོད་དོན་མ་ལུས་སྐོང་བས་ན། དམ་པ་རིན་ཆེན་དབང་གི་རྒྱལ་པོ་སྟེ། གཞུང་བཟང་སྟོང་གི་ཆུ་བོ་འདུལ་བའི་ཕྱིར། དཔལ་ལྡན་ལེགས་པར་བཤད་པའི་རྒྱ་མཚོའང་ཡིན། ད་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ། གསུང་རབ་མ་ལུས་གདམས་ངག་ཤར་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ། ཉེས་སྤྱོད་ཆེན་པོའི་གཡང་ས་ལས་སྐྱབས་སོ། དེ་ཕྱིར་རྒྱ་བོད་མཁས་པའི་སྐྱེ་བོ་ནི། སྐད་ཆ་དུ་མས་བསྟན་པའི་དམ་པ་མཆོག་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡང་། ཡིད་རབ་མི་ལྡན་དཔྱོད་ལྡན་སུ་ཞིག་ཡོད། གསུང་རབ་ཀུན་གྱི་སྙིང་པོ་བསྡུ་ནུས་པ། ཚུལ་འདི་ཐོས་གྲོལ་དོན་དང་མཉམ་པར་གྱུར། དམ་ཆོས་འཆད་དང་ཐུབ་པའི་བག་ཡངས་སོགས། རླབས་ཆེན་འདུས་པར་ངེས་པའི་བདེན་དོན་ཟབ། ད་ཐོག་མར་བཤེས་གཉེན་བསྟེན་ཚུལ་གསུང་གི་འདུག་དེ་ནས་འདི་ཕྱིའི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ། བྱས་ནས་གསུང་ཡ་དེ། ང་ཚོ་སློབ་གྲྭ་ཕྲུ་གུ་ཚོའི་ཤེས་ཡོན་ག་འདྲ་ཞིག་ཡོང་དང་མ་ཡོང་དགེ་རྒན་ལ་ཡར་རག་ལས་ཀྱི་འདུག་ག་སློབ་གྲྭ་ཀོ་ལེཇ་ཅིག་ཏུ་དགེ་རྒན་ཡག་པོ་ཡོད་པ་ཡིན་ན་དེའི་སློབ་ཕྲུག་དེ་དེའི་ཚོད་ཀྱི་དངོས་གནས་དྲང་གནས་ཀྱི་ཕ་གི་ཤེས་ཡོན་ཡག་པོ་ཡོད་བསྡད་པ་ཅིག་གིས། ཨེ་ནི་དགེ་རྒན་འཕྲལ་སེལ་ཞིག་མ་གཏོགས། བསླབ་པ་འོ་རེ་ཞིག་ལེན་ཐུབ་ཞིག་མ་གཏོགས་གང་ཡང་མེད་ན་ཨེ་ནི་སློབ་ཕྲུག་གི་དེ་ལ་དཔག་པ་ཅིག་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས། ག་རེ་རེད། ད་ཁྱད་ཀྱི་མི་འདུག་མཐོང་ནས་སྲོག་གི་ཕྱིར་ཡང་མི་གཏོང་བ། དཀའ་ཞིང་སྒྲུབ་པའི་མཆོད་པས་མཉེས་པར་བྱེད། རྗེ་བཙུན་བླ་མའི་ཉམས་ལེན་དང་། ཐར་དོན་རྒྱལ་སྲས་བསྐྱང་འཚལ་ལོ། རྗེ་རིན་པོ་ཆེ་ཁོ་རང་གིས་བརྩམས་བྱས་འདུག་ས་རེད། ད་ང་ཚོ་ཚོགས་གཞུང་ལ་ཡ། རྗེ་བཙུན་བླ་མའི་ཉམས་ལེན་དེ་ལྟར་མཛད། ཐར་འདོད་དག་ཀྱང་དེ་བཞིན་བསྐྱང་འཚལ་ལོ། ད་འདུག་ས་རེད། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག་འདི་འདྲ་རྙེད་པ་ད་རེས། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་ཚུལ་འདི་བཟང་ཡང་འཇིག་རྟེན་བྱ་བ། བུམ་པ་འཆའ་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། སྙིང་པོ་ལེན་པའི་བློ། སྙིང་པོ་ལེན་པ་དགོས། རྗེ་བཙུན་བླ་མ་ཡིན་ན་ཐར་འདོད་འདི་ཅི་སྟེ་བྱ། ཤི་ནས་ངན་འགྲོར་མི་སྐྱེ་གཏན་མེད་དེ་ཡིན་ཕྱིར་དེ་བཞིན་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ན། བླང་དོར་ཚུལ་གྱིས་སྒྲུབ་ལ་རག་ལས་སོ། རྗེ་བཙུན་བླ་མ་ཡིན་ན་ཐར་འདོད་དེ། ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བ་སྟེ། མ་རྙེད་བར་དུ་ས་ཕྱོགས་མི་དབང་བས། དེ་ཡི་མ་ཚང་མེད་པའི་རྒྱུ་ལ་སློབ། ང་ཚོ་བོད་གངས་ཅན་པ་ཚོ་ཕལ་ཆེར་ད་ལམ་མཆོག་སྒྲུབ་ལ་མཚན་ཉིད་ཚང་བའི་རྟེན་ཕལ་ཆེར་ཆགས་བསྡད་ཡོད་རེད། མ་རྙེད་བར་དུ་ས་ཕྱོགས་མི་དབང་བས། དེ་ཡི་མ་ཚང་བའི་རྒྱུ་ལ་སློབ། སྒོ་གསུམ་བདེ་སྡུག་དྲི་མེད་པར་སྤངས་ཏེ། ལྷག་པར་ལས་སྒྲིབ་སྦྱོང་བ་ནི་ཞེས། རྒྱུན་དུ་སྟོབས་བཞི་ཚང་བར་བསྟེན་པར་བྱེད། རྗེ་བཙུན་བླ་མ་ཡིན་ན་ཐར་འདོད་དེ་ཅིས་ཀྱང་། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་ད་སྐྱེས་བུ་འབྲིང་རེད་ད། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཞི་ཞིང་འབད་གྱིས། རེད་བ་ད། བཅོམ་ལྡན་འདས་ཀྱིས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་བདེན་བཞི་ནས་གསུངས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། སྡུག་བདེན་ཉེས་དམིགས་བསམ་ལ་མ་འབད་ན། ཐར་པ་དོན་གཉེར་ཞི་ཞིང་འབད་གྱིས། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་ཅི་ཟིན་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བསྟེན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་བྱེད། རྗེ་བཙུན་བླ་མ་ཡིན་ན་ཐར་འདོད་དེ་ཅིས་ཀྱང་རོ། ད་གང་ལྟར་ང་ཚོ་སེམས་དཀྲུག་མཁན་དེ་ཉོན་མོངས་ཀྱིས་བྱེད་ཀྱི་འདུག་བ། ང་ཚོ་འཛམ་བུ་གླིང་འདི་སྒང་གི་ད་ཅིག་ཆུང་ས་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡ་འཁྲུག་པ་རྒྱག་ཡ། ཨ་ནི་ཆེ་ས་རྒྱལ་ཁབ་ཕན་ཚུན་གྱི་རྙོག་དྲ་ཡོང་ཡ་དེ་ཚོའི་གྲས་ཚང་མ་ལོ་ཆགས་སྡང་གཉིས་པོ་དེ་གིས་བྱས་ཡོང་གི་འདུག་བ། ཆགས་སྡང་གཉིས་པོ་དེ། ས་དེ་འདྲ་ཡིན་དུས་ད། ཇི་སྲིད་ཨ་ནི་སེམས་འདི་མ་ཐུལ་ན། ཨ་ནི་སྐྱིད་པ་ཁྱོན་ནས་མེད་བསྡད་པ་ཅིག་གིས། དེ་འདྲ་ཡིན་དུས་ཐོག་མར་རང་གི་སེམས་ལ་ཡ་བརྟག་དཔྱད་བྱས་ནས་སེམས་འདུལ་ཐབས་བྱེད་ཡ་ད་འདི་བཤད་ཀྱི་ཡོད་རེད། བྱས་ཙང་ད་སེམས་མ་ཞི་བ་ཞིག་བསྡད་དུས་ཙང་ནས་ཆགས་སྡང་གི་ལས་བསགས། ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡ་ཞིག་ཡོང་བསྡད་ཀྱི་འདུག་བ། ཨ་ནི་ཉོན་མོངས་ངོ་ཤེས་པ་བྱས། ཨ་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་ཡག་གི་འདི་འདྲས་ཀྱི་ཆགས་སྡང་གི་བློ་དེ་སྐྱོན་ཡོད་བསྡད་པ། འདི་ཕར་ཤེས་པ་བྱས་ནས་སེམས་སྙོམས་པོ་སྒྲུབ་ཡག་ཅིག་གི་བྱས་ཡོང་དུས་སོ་སོའི་སེམས་སྐྱིད་པ། རོགས་པའི་ཞི་བདེ་ཡོང་བསྡད་ཡག་ཀུན་ལ་ཕན་པ་ཞིག་འདུག་ག་ཆགས་སྡང་གི་གཞན་དབང་ལ་བཏང་ན་ང་དང་ཁྱོད་ཟེར་ཁོ་རའི་སྒང་ནས་འདུག་ཕྱིན་པ་ཡིན་ན་སྐྱིད་པ་ཡོང་ཡ་མི་འདུག་ག་ད་དེ་འདྲ་ཡིན་དུས། ཀུན་འབྱུང་འཁོར་བའི་འཇུག་རིམ་མ་བསམ་ན། འཁོར་བའི་རྩ་བ་གཅོད་ཚུལ་མི་ཤེས་པས། སྲིད་ལས་ངེས་འབྱུང་སྐྱོ་ཤས་བརྟན་པ་དང་། འཁོར་བ་གང་གིས་བཅིངས་པ་ཤེས་པར་གཅེས། རྗེ་བཙུན་བླ་མའི་རྣམ་ཐར་དོན་དེ་ནི། ད་དེ་ནས་སྐྱེས་བུ་ཆེན་པོའི། ངས་བག་ལེབ་དེ་སོ་ཤིག་བརྒྱབ། ཁྱོད་རང་ཚོ་དེ་གོ་མྱོང་ངས། སྤུ་གུ་ཐོག་མར་སོ་བརྗེས་པའི་ཁ་ཐུག་ལ་ཡ། ཨ་ནི་རྟ་སོ་མ་སྐྱེས་བོང་སོ་མ་སྐྱེས་གཡང་དཀར་ལུ་གུའི་སོ་ཡོང་བ་ཤོག་ཟེར་ཞིག་བྱས་ཙང་ངའི་སོ་དེ་གཡང་དཀར་ལུ་གུའི་སོ། སོ་ཅི་ཡང་བུད་ཡོད་མ་རེད་ད། སོ་ཚང་མ་ལོག་ཆུང་ཆུང་སྒང་གི་སོ་དེ་བས་བསྡད་དེ། སོ་དེ་ང་ཚོ་ཟི་ལིང་པའི་ཁ་ལག་ཟས་ནས་ཡོང་བ་རེད། དེ་ནས་རྒྱ་མིའི་ཁ་ལག་ཟས། དེ་ནས་རྒྱ་གར་ཁ་ལག་ཟས་བྱས། གང་ལྟར་སོ་དེ་ལས་ཀ་ཤ་བྱས་པ་རེད། ཕྱོགས་གཅིག་ནས་བསམ་བློ་གཏོང་དུས། ང་ཚོ་བོད་ལ་འདུག་བསྡད་ཡོད་ན། སོ་སོ་བདེ་ཀོག་ཀོག་ཆུང་ཆུང་ཞིག་མ་གཏོགས་ཤི་ར་ཤི་ར་གང་ཡང་མི་འདུག་བ། ད་བཙན་བྱོལ་བ་ཆགས། རྒྱ་གར་ལ་སླེབས། འཛམ་གླིང་ཤར་ནུབ་ག་ས་གང་ནས་ད་མི་ཡོང་མཁན་ཐུག་ཡག་ཡོད་བསྡད་པ། ཨ་ནི་དེ་རིང་ཁ་སང་འཕྲུལ་ཆས་དེ་ཚོའི་ཐོག་ནས་སྐད་ཆ་བཤད་ནས་འཛམ་བུ་གླིང་ཀུན་ལ་ཕར་ཁྱབ་ཡག་གི་ཨ་ནི་བགྲོ་གླེང་བྱེད་ཡག་དེ་འདྲ་ཡོང་གི་འདུག་ག། བྱས་ཙང་ཀ། སོ་དེ་བོད་ལ་བསྡད་དེ་ཡོད་ན་པགས་ཟས་རྩམ་ཐུག་བཏུང་འདུག་བསྡད་རྒྱུ་རེད། དེ་རྒྱ་གར་ཚུར་སླེབས་དུས་ད་རྒྱ་གར་ཁ་ལག་འདྲ་མི་འདྲ་ཟ་ཡ་ཡོད་བསྡད་པ། ཨེ་ནི་རྒྱ་མིའི་ཁ་ལག་ཟ་ཡ་ཡོད་བསྡད་པ་འདུག་ག། བྱས་ཙང་ང་ཚོ་དེ་བཙན་བྱོལ་ཆགས་པ་འདི་དངོས་གནས་དྲང་གནས་ཀྱི་ཅིག་གི་སངས་རྒྱས་ཀྱི་བསྟན་པའི་མཚན་ལ་གོང་བསྡུར་སྤེལ་ཡག་ཞིག་གི་གོ་སྐབས་བྱུང་བ་རེད། དེ་སྔ་སངས་རྒྱས་པའི་ཆོས་རྒྱུས་མེད་མཁན་དེ་ཚོའི་གྲས་ཀྱིས་སངས་རྒྱས་པའི་ཆོས་ལ་ཡང་དད་པ་གང་ཡང་མེད་ན་ཡང་སངས་རྒྱས་ཀྱི་གཞུང་ནས་ནང་པའི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དེ་ཚོའི་ཐོག་ལ་དོ་སྣང་ཞེ་པོ་བྱེད་ཀྱི་འདུག་ག། ཨ་ནི་སེམས་ཁམས་རིག་པའི་སྐོར་ལ་བཤད་ཡོང་དུས་ཙང་ནས་སངས་རྒྱས་པའི་གཞུང་ནས་གསུངས་པ་ནང་བཞིན་ཅིག་གི་སེམས་ཁམས་རིག་པའི་རྣམ་གཞག་བཤད་མཁན་སུ་ཞིག་མི་འདུག་ག། ད་དེ་འདྲ་ཡིན་དུས། ང་ཚོ་བཙན་བྱོལ་བ་ཆགས་པ་དེ་གིས་དངོས་གནས་དྲང་གནས་སྔན་མ་འབྲས་སྤྱི་བློན་ཆེན་འབྲས་སྤྱི་བློན་ཆེན་ཨ་པ་པན་ཏ་ཡག་པོ་བྱས་ངའི་གྲོགས་པོ་རེད། དེ་རྡ་རམ་ས་ལ་ཚུར་སྤོས་ནས་ཡི་གེ་ང་འདི་སྡོད་ས་ཡི་གེ་ཁང་པ་ཅིག་ཡོད་རེད། ཨོ་དེའི་ནང་དེ་ཐུག་བྱས། འབྲས་སྤྱི་བློན་ཆེན་གྱིས་རྒྱལ་བ་རིན་པོ་ཆེ་དེར་བཞུགས་ནས་རྒྱལ་བ་རིན་པོ་ཆེ་གི་གསུང་གི་འོད་ཟེར་དེ་འཛམ་བུ་གླིང་ཀུན་ལ་ཁྱབ་ཡག་ཅིག་ཡོང་གི་རེད་ཟེར་ནས་འབྲས་སྤྱི་བློན་ཆེན་ང་དེ་བཤད་སོང་སྙིང་རྗེ་ཨ། དེ་ཧ་ལམ་ལུང་བསྟན་བཟོ་འདྲ་ཆགས་ཤག། ད་དེ་རིང་ཁ་སང་ཅིག་ཏཱ་ལའི་བླ་མ་ཟེར་ལབ་དུས་མི་མང་པོས་དོ་སྣང་བྱས་ཤག་དང་དགའ་པོ་བྱས་ཤག་ཅིག། ཨ་ནི་ངས་ཅིག་བཤད་བཞག་པ་འདི་འཛམ་བུ་གླིང་ག་ས་ག་ལ་ཡ་དོ་སྣང་སླེབས་ཡག་ཅིག་དང་། ད་དེ་རིང་ཁ་སང་རྒྱ་ནག་ནང་ལ་ངས་སྐད་ཆ་བཤད་བཞག་པ་དེ་ཚོ་གྲས་དེ་ཕ་གིའི་ལྐོག་ཏུ་ངོས་བྱས་ནས་ཅིག་ཉན་མཁན་ཉན་ནས་པའི་ཡིད་ཆེས་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། སྔན་མ་འདི་ཨ་མི་རི་ཀ་ཐོག་མ་དང་པོ་ཐེངས་མ་དང་པོ་དེ་ཕྱིན་པའི་ཁ་ཐུག་ལ་རེད། དེ་ང་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དགའ་རོགས་བྱས། ང་ཚོ་ཇ་བཏུང་ཁ་བཏོག་རེ་ཟས་བྱས། འོན་ཏེ་ཨ་མི་རི་ཀའི་མི་གཅིག་གིས་ཨ་ནི་གཏམ་བཤད་བཤད་བྱས། རྒྱལ་བ་རིན་པོ་ཆེ་མི་གཅིག་རེད། རྒྱ་ནག་བཅིངས་འགྲོལ་དམག་མི་ས་ཡ་མང་པོ་ཡོད་རེད། བཅིངས་འགྲོལ་དམག་མི་ས་ཡ་མང་པོ་དེ་གི་མི་གཅིག་དེ་བརླག་ཁག་པོ་མ་རེད། དེ་འདྲ་བཤད་སོང་། དེ་གང་འཚམ་བདེན་པར་འབྱོར་ད། གང་ལྟར་གུང་ཁྲན་རིང་ལུགས་མར་རྒུད་འགྲོ་གི་འདུག་བ། སངས་རྒྱས་པའི་ལྟ་གྲུབ་ལྷག་པར་དུ་བོད་ཀྱི་ང་ཚོ་ནང་པ་སངས་རྒྱས་པའི་ལྟ་གྲུབ་ཚད་མ་རིག་པ་དེ་ཚོའི་སྐོར་དེ་འཛམ་བུ་གླིང་འདི་སྒང་ལ་ཚན་རིག་པས་དོ་སྣང་བྱས་ཆགས་བྱས། ཡ། དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་ཅིག་འདུག་ག་བྱས་ཙང་དེ་འདྲ་ཡིན་དུས་འོ་ད། དེ་འདྲ་བསམ་བློ་བཏང་དུས་ང་རང་བོད་ལ་ཡང་མུ་མཐུད་བསྡད་ཡོད་ན་དེ་ཙམ་འགྲོ་དོན་རུ་ཡོང་ཐུབ་ཡ་ཡོད་མ་རེད། ད་དེ་བཙན་བྱོལ་བྱས་བཙན་བྱོལ་བ་ཆགས་རྒྱ་གར་སླེབས། ཨ་ནི་བར་སྐབས་ངས་ཡང་ད་ཆབ་སྲིད་ཀྱི་ལས་ཀ་དེ་ངས་བཞག་པ་རེད། དེ་ང་ཚོ་ཡ་སྤྱི་འཐུས་བསྐོས་ཨ་ནི་གང་ལྟར་གྲོས་ཚོགས་ཀྱི་སྤྱི་ཁྱབ་དང་ཨ་ནི་སྲིད་སྐྱོང་ཡ་བསྐོས་བྱས་ཡོད་རེད། ང་དེ་ཆོས་ཕྱོགས་ཀྱི་ཐོག་ནས་སྐད་ཆ་བཤད་གཙོ་བོར་དུ་འདུག་སེ་འགྲོ་བསྡད་ཀྱི་ཡོད། ཨ་ནི་བོད་གངས་ཅན་གྱི་ནང་ལ་ཡིན་ནའི་ཞིག་ངས་སྐད་ཆ་བཤད་བཞིན་པ་དེ་ཚོ་རེད་དེ། ཞིག་དོ་སྣང་བྱས་ནས་ཨ་ནི་ཉན་བསྡད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་རྒྱ་མིའི་ནང་ནས་ངས་ད་གིན་བཤད་པ་ནང་བཞིན་རེད། རྒྱ་མིའི་ནང་ནས་དོ་སྣང་བྱེད་མཁན་ད་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་འོ་དེ་འདྲ་རེད། ད་ཨ་ནི་ཏཱ་ལའི་བླ་མའི་འགྲོ་དོན་དེ་ཨ་ནི་སྐད་ཆ་བཤད་ནས་འགྲོ་གི་ཡོད་རེད། གཟུགས་པོ་སླེབས་དགོས་གལ་ཡོད་མ་རེད། ད་དེང་སང་འཛམ་བུ་གླིང་འཕྲུལ་ཆས་ཡག་པོ་རེད་བ། ཨ་ནི་ཏཱ་ལའི་བླ་མ་ཨ་མདོ་ལྷ་མོ་དོན་གྲུབ་ཟེར་དེ་རྡ་རམ་ས་ལ་ལྷོད་ལྷོད་བྱས་བསྡད། ཤེས་སོང་ཨ། ཨ་ནི་ཟེར་གི་ད་བསམ་བློ་དང་གཏམ་བཤད་དེ་ཚོ་བྱས་ཏེ་ད་འཛམ་བུ་གླིང་གང་ས་ག་ལ་འགྲོ་བསྡད་ཀྱི་འདུག་རྒྱ་ནག་ནང་ལ་འགྲོ་བསྡད་ཀྱི་འདུག་བོད་གངས་ཅན་གྱི་ལྗོངས་ལ་འགྲོ་བསྡད་ཀྱི་འདུག་ད་ད་རེས་དཔེར་ན་དེ་ཡང་ད་ཐུགས་རྗེ་ཆེན་པོའི་དབང་ཆེན་འདི་རྒྱ་ནག་ནང་ལ་མང་པོ་ཅིག་གིས་ད་དོ་སྣང་བྱས་ཉན་གྱི་ཡོད་རེད། ངས་མིག་འོག་ལ་བཅུག་གི་ཡོད། ཨ་ནི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་བོད་འབངས་སེམས་ཅན་དེ་ཡི་དེ་གི་རྒྱལ་བ་བསྟན་འཛིན་རྒྱ་མཚོ་ལབ་ནི་ཞེ་པོ་ཅིག་གི་དད་པ་དང་དགའ་མོས་ཡོད་རེད། དེ་ཡི་དེ་གི་ཁམས་དང་མོས་པའི་ཐོག་ནས་གང་ལྟར་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་ཨ་ད་དེ་གི་དབང་དེ་རན་པོ་བཞག་འདུག་ཟེར་ངས་མིག་འོག་ལ་བཅུག་བྱས་སྨོན་ལམ་རྒྱག་གི་ཡིན། དེ་འདྲ་ཅིག་རེད་ཤག་ད་དེ་ཨ་འདི་དེ། སེམས་བསྐྱེད་ཐེག་མཆོག་ལ་གཞུང་ཤིང་སྟེ། བསླབ་བྱའི་སྤྱོད་པ་རྣམས་ཀྱི་གཞི་དང་ནི། ཚོགས་གཉིས་ཀུན་ལ་རབ་འབྱམས་དགེ་ཚོགས་སྡུད་པའི་དོན་དམ་རྣམས་ཀྱི། རིན་ཆེན་སེམས་མཆོག་ཐུགས་དམ་གཏེར་དུ་འཛིན། བྱང་ཆུབ་ཀྱི་སེམས་ཟེར་དེ་ད་ཞེ་པོ་ཅིག་རེད་འདུག་ག་ང་རའི་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་བསམ་བློ་གཏོང་གི་ཡོད། རེད་དང་། ཨ་ནི། བྱང་ཆུབ་ཀྱི་སེམས་བསམ་བློ་གཏོང་དུས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་དེ་གི། རང་དོན་ཡང་བྱང་ཆུབ་ཀྱི་སེམས་ཀྱིས་འགྲུབ་ཀྱི་འདུག་གཞན་དོན་ཡང་བྱང་ཆུབ་ཀྱི་སེམས་ཀྱིས་འགྲུབ་ཀྱི་འདུག་ད་དངོས་གནས་དྲང་གནས་ཀྱི། བྱང་ཆུབ་ཀྱི་སེམས་ཟེར་ད་དེ་ད་ང་ཚོ་ད་ཉམས་ལེན་བྱེད་ཡག་གི་གཙོ་བོ་ཞིག་རེད་ཤག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་ཐུབ་པ་ཅིག་གི་འོ་དེ་འདྲ་རེད། སེམས་བསྐྱེད་ཐེག་མཆོག་ལམ་གྱི་བསླབ་བྱ་འདི་ཚོ་ཡིན། རབ་འབྱམས་དགེ་ཚོགས་སྡུད་པའི་བསོད་ནམས་འདི། དེ་ལྟར་ཤེས་ནས་རྒྱལ་སྲས་དཔའ་བོ་རྣམས། རིན་ཆེན་སེམས་མཆོག་ཐུགས་དམ་མཐིལ་དུ་འཛིན། རྗེ་བཙུན་བླ་མའི་ཐང་སྟོད་ལ་ཡང་། སྦྱིན་པ་འགྲོ་ད་ཕྱིན་དྲུག་ལས་ཡོང་གི། སྦྱིན་པ་འགྲོ་ཀུན་རེ་སྐོང་ཡིད་བཞིན་ནོར། སེར་སྣ་འདུན་པ་གཅོད་པའི་དབང་ཕྱུག་སྙིང་སྟོབས་བསྐྱེད་པའི་ཕྱིར། ཆོས་ཉན་པས་དྲེགས་པ་ཆོས་སྒྲུབ་པའི་ཕྱིར། དེ་ལྟར་ཤེས་ནས་ཡོངས་སུ་གཏོང་བའི་ལམ་བཟང་མཁས་པའི་རྗེ་བཙུན་བླ་མའི་ཐང་སྟོད་ཡང་དེ་བཞིན། ཚུལ་ཁྲིམས་ཉེས་སྤྱོད་དྲི་མ་འཁྲུ་བའི་ཆུ། ཉོན་མོངས་ཚ་གདུང་སེལ་བ་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་ལྡེམ་པོ་མེད་པར་འགྲོ་ཀུན་འདུད། དེ་རེད་འདུག་ག་ཨ་ནི་དགེ་ཚུལ་སློང་གི་སྡོམ་པ་བླངས། དངོས་གནས་དྲང་གནས་ཀྱི་རྨི་ལམ་ཚུན་ཆད་ལ་ང་དགེ་སློང་ཡིན་བསམ་པ་དེ་འདྲའི་ཅིག་གི་བློ་ཞིག་ཡོད་པ་ཞིག་དེ་དུས་ཙ་ནས་དངོས་གནས་དྲང་གནས་ཀྱི་ཉོན་མོངས་ཚ་གདུང་སེལ་བ་ཟླ་བའི་འོད་ཟེར་དེ། པའི་སེམས་ལ་ཞི་བདེ་རང་བཞིན་གྱིས་ཡོང་བསྡད་ཡ་ཅིག་གི། མི་ལ་ཡིན་ནའི་སུ་ཐུག་པ་ཡིན་ནའི་ཅིག་གི་སེམས་ལ་ཡ་དངོས་གནས་ཅིག་གི་དགའ་ཚོར་ཡོང་ཡ་ཅིག་གི་ཡོང་བསྡད་ཡ་ཞིག་འདུག་བ། ཉོན་མོངས་ཚ་གདུང་སེལ་བ་ཟླ་བའི་འོད། སྐྱེ་དགུའི་དབུས་ན་ལྷུན་པོ་ལྟ་བུར་བརྗིད། སྟོབས་ཀྱིས་སྡིག་པ་མེད་པར་འགྲོ་ཀུན་འདུད། དེ་ལྟར་བྱས་ན་ཡང་ན་དང་པོ་ནས་མི་ཤེས་གསུངས། རྗེ་བཙུན་རྣམས་ཐམས་ཅད་དུ། བཟོད་པ་གཏམ་ལྡན་རྣམས་ལ་རྒྱན་གྱི་མཆོག། ཉོན་མོངས་སྡུག་བསྔལ་དཀའ་ཐུབ་ཀུན་གྱི་དཔལ། ཞེ་སྡང་ལང་གྲོའི་རི་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ་པར་མཛད། རྗེ་བཙུན་བླ་མ་རྣམས་ཐམས་ཅད་དུ། མི་ལྡོག་བརྟན་པའི་བརྩོན་འགྲུས་གོ་བགོས་ན། ལུང་རྟོགས་ཡོན་ཏན་ཡར་ངོའི་ཟླ་བཞིན་འཕེལ། སྤྱོད་ལམ་ཐམས་ཅད་དོན་དང་ལྡན་པར་འགྱུར། གང་བརྩམས་ལས་ཀྱི་མཐའ་རྣམས་ཡིད་བཞིན་འགྲུབ། དེ་ལྟར་ཤེས་ནས་ལེ་ལོ་ཀུན་སེལ་བ། བསླབ་བྱ་ཚུལ་གྱིས་རྗེ་བཙུན་བླ་མ་རྣམས་ཐམས་ཅད་དུ། བསམ་གཏན་སེམས་ལ་དབང་བསྒྱུར་རྒྱལ་པོ་དེ། བཞག་ན་གཡོ་མེད་རི་ཡི་དབང་པོ། བཏང་ན་རྒྱལ་བའི་མི་ཁོམ་ཀུན། ལུས་སེམས་ལས་བྱུང་དེ་ལྟར་ཤེས་ནས་རྣལ་འབྱོར་དབང་པོ་རྣམས། རྣམ་གཡེང་དགྲ་བཅོམ་ཏིང་འཛིན་འགྲོ་དེ། རྗེ་བཙུན་བླ་མ་རྣམས་ཐམས་ཅད་དུ། ཤེས་རབ་ཟབ་མོའི་དེ་ཉིད་ལྟ་བའི་མིག། སྲིད་པའི་རྩ་བ་དྲུངས་ནས་འབྱིན་པའི་ལམ། ཧེ་བ་ད་དུ། རྩེ་གཅིག་བསམ་གཏན་ཙམ་ལ་ཨ་ནི་མུ་སྟེགས་པ་ཡི་ཐུན་མོང་བ་རེད། དེས་བདག་འཛིན་ལ་གནོད་ཐུབ་ཀྱི་མི་འདུག་ག་ད། ཞི་གནས་ལམ་དང་བྲལ་བའི་ཤེས་རབ་ཀྱིས་ཇི་ཙམ་ཀྱང་ཡོང་གི་མི་འདུག་པས། ཡང་སེམས་རྩེ་གཅིག་པའི། རྩེ་གཅིག་ཏུ་འདུག་བསྡད་ཡག་གི་འཇོག་སྒོམ་དང་དཔྱད་སྒོམ་དང་དེ་འདྲའི་གི་བསམ་གཏན་གྱི་པའི་ཉམས་མྱོང་མེད་པ་ཡིན་ན་ཡང་ཇི་ཙམ་བྱས་ཀྱང་ཉོན་མོངས་མི་ལྡོག་པས། ཡིན་ལུགས་ཕུ་ཐག་ཆོད་པའི་ཤེས་རབ་དེ། གཡོ་མེད་ཞི་གནས་དང་ལ་བརྟེན་ནས། མཐའ་བྲལ་དབུ་མའི་རིགས་པའི་མཚོན་རྣོན་གྱིས། མཐར་འཛིན་དམིགས་བྲལ་ཐམས་ཅད་འཇིག་བྱེད་པའི། ཚུལ་བཞིན་དཔྱོད་པའི་ཡངས་པའི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་བློ་གྲོས་རྒྱས་པར་མཛད། རྗེ་བཙུན་བླ་མ་ཐམས་ཅད་དུ་རྗེས་གནང་། ང་ཞོགས་ཐག་རེ་ཡག་འདུག་ལངས་པ་ད་ག་ཨ་ནི། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལམ་སྣང་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་དགོངས་དེ་བཞིན་གསུང་སྐྱེས་སངས་རྒྱས་ནུས་ཀྱང་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ཨེ་ནི་སྡོམ་བརྒྱབ་ཡོང་དུས་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ན་ནི་རྒྱལ་བའི་ལུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། བྱས་ནས་དབུ་མ་འཇུག་པའི་ཚིག་འདི་ང་ཉིན་ལྟར་འདི་ཚིག་འདི་གཡོག་བསྡད་ཀྱི་ཡོད། གང་ལྟར་སེམས་ལ་ཡ་ཞེ་པོ་ཁྱད་འདུག་ང་རའི་དཔག་ཚོད་ཀྱི་ད་ལོ་དེའི་རིང་ལ་ཅིག་སློབ་སྦྱོང་བྱས་ཨ་ནི་ཉམས་ལེན་བྱས་ནས་ཡོང་དུས་ཅིག་དངོས་གནས་ཚིག་འདི་གི་ནུས་པ་འདི་ཨ་ནི་སོ་སོས་ཅིག་མྱོང་ཐོག་ལ་སླེབས་འགྲོ་སླེབས་འགྲོ་རུ་བྱས་བསྡད་ཀྱི་འདུག་ཡང་འདི་བློ་བག་སྤྲོད་ཡ་འདི། དེ་ཉིད་ཤེས་ཟིན་ཟབ་མོ་འཇིགས་རུང་འདི་ནི། སྔོན་གོམས་ཉིད་ལས་སྐྱེ་བོ་ཡིས། ངེས་པར་རྟོགས་འགྱུར་འདི་ནི་གསན་རྒྱ་ཆེ་ཡང་། གཞན་གྱི་ཐུགས་སུ་ཆུད་མི་འགྱུར་ཟེར་ཡ་གི། ཨ་ནི་དེའི་འཇུག་པ་རང་འགྲེལ་ནང་ལ་གནས་བརྟན་དབྱིག་གཉེན་དང་ཕྱོགས་ཀྱི་གླང་པོ་དང་ཆོས་ཀྱི་གྲགས་པ་དང་དེ་ཚོའི་གྲས་ཀྱི་ཐུགས་ལ་ཆུད་ཀྱི་ཡོད་མ་རེད་གསུངས་འདུག་བ། དེ་འདྲ་མ་གསུངས་ཡིན་དུས་ཙང་འདི་ཡང་ང་རའི་ཨ་འོ་ཚོ་ཡིན་པའི་བཟོ་འདྲ་ཅིག་དྲན་ཡོང་གི། སྟོང་ཉིད་ཀྱི་ལྟ་བ་ལ་དངོས་གནས་དྲང་གནས་ཀྱི་སྙིང་ཁོང་རུས་པའི་གཏིང་ནས་མོས་པ་རྩེ་གཅིག་ཡོད་ལ་བྲོ་བ་ཅིག་ག་གི་འདུག་འོ་དེ་འདྲ་རེད། ད་དེ་ནས། རྩེ་གཅིག་བསྒོམས་པས་ཏིང་འཛིན་གྲུབ་པ་ནི། སྨོན་པ་ཞེས་བྱ་སུས་བྱས་པ། སོ་སོར་རྟོག་པ་ཡི་ཡིན་ལོ། གཡོ་མེད་ཤིན་ཏུ་ཏིང་འཛིན་ཡིན་པ་ནི། གཟུང་འཛིན། འོ་ད་དེ་འདྲ། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་ཉིད་དང་། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་བསྒོམས་ནས་ཐབས་ཤེས་སུ་རེ་བའི་དེ་ལྟར་དུ་ན་སེམས་ནི་མཚན་མོ་མི་སྐྱེ་སོང་ཅེས་རྣམ་གཞག་དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་གཉིས་ཀར་བཀོད་པའི་ལྟུང་བ་ལ་ཞི་ཞིང་རྒྱས་ནས་མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོའི་གཞུང་ནས་ཡོངས་རྫོགས་མན་ངག་བསྟན་པ་སྟེ། དལ་འབྱོར་ཐོབ་པ་དོན་དང་ལྡན་པ་ཞིག་རྗེ་བཙུན་བླ་མ་ཡོངས་ཐར་འདོད་དོན་དེ་དང་། རང་གི་ཡིད་ལ་གོམས་པར་བྱ་ཞིང་དང་། བསྐྱེད་རྫོགས་གཞན་ལའང་ཕན་པར་བྱ་བའི་ཕྱིར། རྒྱལ་བ་དགྱེས་པའི་ཡོངས་སུ་གོ་ལའི་ངག་གིས་བཤད་པའི་དགེ་བ་དེས། འགྲོ་བ་ཀུན་ཀྱང་རྣམ་དག་འབྲལ་མེད་གྱུར་ཅིག་ཅེས་ནི་སྨོན་ལམ། རྗེ་བཙུན་བླ་མའི་སྨོན་ལམ་ཐམས་ཅད་དང་ཡང་དུ་ཞིག་ཀྱང་འདེབས་འཚལ་ལོ། ཞེས་བྱང་ཆུབ་ལམ་གྱི་རིམ་པའི་རྣམ་གཞག་མདོར་བསྡུས་ཏེ་བརྗེད་བྱང་དུ་བྱས་པ་འདི་ནི་མང་དུ་ཐོས་པའི་དགེ་སློང་དཔུང་དབང་པོ་བློ་བཟང་གྲགས་པའི་དཔལ་གྱིས་འབྲོག་རི་བོ་ཆེ་དགེ་ལྡན་རྣམ་པར་རྒྱལ་བའི་གླིང་དུ་སྦྱར་བའོ། ཡ། ད་ངས་ལ་སྒྲུབ་བྱ་བྱས་ཏེ། དེ་བ་འཇིགས་བྱེད་ལྷ་རྒྱུད་ཨ་ནི་ད་ག་རེ། དྲིལ་བུ་ལྷ་རྒྱུད། དེ་གོ་ཐོག་ཤོག་དེ་གསོལ་འདེབས་རེད། འོ་ད་དེ་དེ་དེ། ཁྱེད་རང་ཚོ་འདི་ཁྱུག་སྤྱི་པ་དང་འགྲོ་དགོས་འདུག་གས་འདུག་གས། ངས་འདི་སྒྲུབ་བྱ་བྱེད་རེད་བ། འགྲོ་དགོས་མེད་ན་ཨེ་ནི་མ་ཎི་བསགས་ཤོག་ཨ། སྐྱོན་གྱིས་མ་གོས་སྐུ་མདོག་དཀར། གཟུགས་བཟང་བརྒྱད་ཀྱིས་དབུ་ལ་བརྒྱན། ཐུགས་རྗེ་ཅན་གྱིས་འགྲོ་ལ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། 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 ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དུ་བཞག་ཡ། ད་བརྒྱད་སྟོང་འགྲིག་སོང་། འགྲིག་སོང་ལ། འགྲིག་སོང་། མོ་གོ་གནང་སོང་། ཨ་ལས་བརྒྱད་སྟོང་འདི་སློབ་མ་ལྟ་མཁན་འགོ་འདི་གནང་རྒྱུ་རེད། ད་བྱས་ན་གོ་ཐོག་ངེས་ལ། གཡས་ཀྱི་མན་ངག་གི་ཁྲོ་བོའི་ཞལ་དུ་རྒྱ་མཚོ་ཆེན་པོའི་ཆུར་དོར་རོ། དེ་འདྲ་ཞིག་ད། ཇི་ལྟར་རྟོགས་སོ། ད་དབང་གི་ཆོ་ག་ནམ་རྒྱུན་ནང་བཞིན་ཞིག་རེད། ད་ངས་ལ་དེ་ཡིན་ད། ལ་ལ་གསང་སྔགས་སྒྲུབ་འདོད་ཉིད། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པའི་དོན་ནི་ཞིང་དང་ཞིང་། འཇིག་རྟེན་ཕ་རོལ་དོན་གཉེར་བའི། དད་པ་མང་དུ་བྱེད་པ་ཡི། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་པའི་ཕྱིར། ཚེ་འདིར་འདོད་པ་ཡིན་པ་འཇིག་རྟེན་ཕ་རོལ། འོ་ད་དེ། བདེན་པ་བདེན་རྐྱང་རེད་ད་དེ། འཇིག་རྟེན་ཕ་རོལ་དོན་གཉེར་བའི། ནམ་ཞག་གཏན་གྱི་འདུན་མ། ཚེ་རབས་གཏན་གྱི་འདུན་མ། སྒྲུབ་འདོད་ཀྱི་བློ་ཡོད་དེ་ངས་གཅིག་གིས་ཨ་ནི་དབང་ཞུ་དགོས་རེད། ཚེ་འདི་གཅིག་པོ་བསམ་བཏང་དེ་ངས་བྱས་ན། འདི་འདྲའི་གི་ག་སོགས་རེད། ལྷ་ཡི་རྣལ་འབྱོར་ཞིག་དང་དགོས་ཡ་མི་འདུག་བ། ད་ཚེ་རབས་ནས་ཚེ་རབས། ག་ད་ཨེ་ནི། འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཨེ་ནི། གདུལ་བྱ་མཐའ་ཡས་པ་ཅིག་ལ་ཡ་ཨེ་ནི། འོ་རེད་ད་དཔེ་བྱས་ན། གདུལ་བྱ་མཐའ་ཡས་པ་ཅིག་ལ་ཡ། བྱམས་ཤིང་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་བསྟན་ནས། གདུལ་བྱ་མང་པོ་ལ་ཚེ་འདིར་བག་ཆགས་བཟང་པོ་བཞག་དེའི་འབྲས་བུ་ལས་ཚེ་རབས་ནས་ཚེ་རབས་ཨེ་ནི། ཐབས་ཤེས་ཀྱི་ལམ་དེ་འདྲའི་ཉམས་སུ་བླངས་ནས་ཨེ་ནི་མཐར་སྐུ་གསུམ་གྱི་གོ་འཕང་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཨེ་ནི་མངོན་དུ་བྱེད་ཡ་ཅིག་འོ་དེ་གསུངས་ཤག་ཚེ་འདིར་འབྲས་བུ་རི་དྭགས་པ་ཡི་དོན་དུ་ཡང་འབྲས་བུ་བརྒྱད་ད་དེ་འགྲིག་ཤག་ད་དེ་ནས་སློབ་མ་རྣམས་ལྷར་བསྐྱེད་པ་ཡིན་པ་རེད། རང་གཙོ་བོའི་ང་རྒྱལ་གྱིས་ཐུགས་ཀའི་ཧཱུྃ་གི་འོད་ཟེར་གྱིས་སློབ་མ་རྣམས་དྲངས་ཏེ་རང་གི་ཞལ་ནས་ཞུགས། སྐུ་ཡི་དཀྱིལ་འཁོར་རིམ་ནས་པདྨ་ཞུ། ད་ནང་དབང་བསྐུར་ཡག་ཚོད་དེ་རེད་ཤག་སྤྱན་གཟིགས་ཕྱག་གཉིས་པར་བསྐྱེད། སླར་ཡང་ཐུགས་ཀའི་ཧཱུྃ་གི་འོད་ཟེར་རྒྱལ་བ་རྡོ་རྗེ་འཆང་རང་གི་ཞལ་ནས་ཞུགས། དཀྱིལ་འཁོར་གྱི་ཤར་སྒོར་འཁོད། ད་བྱས་ན་ངས་ལ། ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་དགྲམ། ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་བྱིན་རླབས་སྤྱོད་པ། ཨིནྡྲ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ད་ཡ་མི། ད་གསོལ་བ་འདེབས་པ། ཕལ་ཆེར་ད་ད་ག་འདུག་སེ་དེ་འགྲིག་རེད། དགའ་ཆེན་ཁྱོད་བདག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ད་གཙོ་བོ་བྱང་ཆུབ་ཀྱི་སེམས་རེད། རང་གཞན་དོན་ནི་རབ་སྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཏེ། དངོས་གནས་དྲང་གནས་རང་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་ཀྱི་སེམས། གཞན་དོན་སྒྲུབ་ཡ་ཡིན་ནའི་བྱང་ཆུབ་ཀྱི་སེམས། ཚེ་འདི་ལ་སྐྱིད་པ་ཡི་བྱང་ཆུབ་ཀྱི་སེམས། ཚེ་རབས་ནས་ཚེ་རབས། ཨེ་ནི། མངོན་མཐོའི་ལུས་རྟེན་བརྒྱུད་མར་ཐོབ་པའི་ཐོག་ནས་ཨེ་ནི་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡ་བོད་ཀྱི་ཕན་ཐོགས་བྱེད་ཡ་ཅིག་གི། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ད་གཞན་དོན་བྱེད་ཡ་ཅིག་ཡོང་ཐུབ་ཡ་དེ་བྱང་ཆུབ་ཀྱི་སེམས་ཀྱིས་བྱེད་ཀྱི་འདུག་ག། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། ཕུན་སུམ་ཚོགས་ཤིང་ཐེག་ཆེན་པོ། གསང་སྔགས་ཆོས་ཚུལ་ཆོ་ག་ཁྱོད་ལ་ནི། སངས་རྒྱས་སྔགས་ཀྱི་རྡོ་རྗེ་སྔགས་ཀྱི་ཐུགས་ཡེ་ཤེས་མཉམ་པའི་གསང་སྔགས་ཀྱི་མཉམ་མེད་ཞི་བའི་མཆོག་ནི། མི་ཟད་ཆེན་པོ་སྟོབས་ཆེན་ཞི་བདེ་ཆེན་འཁོར་ལོ་ཀུན་ནས་ཐོས། བུ་ཡི་བློ་གྲོས་འདི་གྱིས་ཤིག། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ང་རང་ཆ་བཞག་ན། ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཅིག་བྱེད་ཀྱི་ཡོད། ཁོའི་སེམས་ཞི་བདེ་ཡོང་ཡག། ཨ་ནི་སེམས་ཞི་བདེ་ལ་བརྟེན་ནས་ལུས་བདེ་པོ་ཡོང་ཡག། དེ་ལྟར་ཞེ་པོ་ཅིག་རེད་ཤག། བྱས་ཙང་འོ་ད་ཁྱེད་རང་ཚོས་དེ་ད་ང་བླ་མ་ལ་བརྟེན་ནས་ཨེ་ད་དབང་ཞུ་གི་ཡོད་རེད། བྱས་ཙང་ཁྱེད་རང་ཚོས་ད་གང་ལྟར་ཅིག་བླ་མའི་མཛད་པ་དང་རྗེས་སུ་མཐུན་པ་ཅིག་ཁྱེད་རང་ཚོས་ཉིན་རེ་བཞིན་དུ་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་རེད། ཡ། ད་ ད་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། ད་གས་འཐུས་པ་ཅིག་བཞག་ན་འགྲིག་ཤག་ལན་དང་པོ་གསུངས་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་ཞིང་མཆོག་ཡིད་ཀྱིས་བཟུང་། ཚང་མ་ཆ་ཚང་འདོན་བྱས་ན་ཡག་པོ་འདུག་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ཡ། ད་དེའི་རྗེས་སུ་སློབ་དཔོན་གྱིས་གོང་ནས་གོང་གི་སྡོམ་པ་ནི། བུ་ཁྱོད་ཀྱིས་ནི་བསྲུང་བྱ་སྟེ། གྲོལ་བའི་ཡུལ་ནི་དེ་ལས། ཐབས་ནི་ཅི་ཡང་ཡོད་མ་ཡིན། ད་སྔགས་ཀྱི་སྡོམ་པ་བསྲུང་ཡག་རེད་ཤག་ང་ཡི་ཉིན་ལྟར་ཞིག་འདོན་དགོས་རེད། སྔགས་སྡོམ་ད་རྒྱུད་ལ་ལྡན་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་འོ་ད་བླ་མ་སྤྱན་རས་གཟིགས་ཐ་མི་དད་པ་བལྟས་པའི་ཐོག་ནས་ཨ་ནི་སྔགས་ཀྱི་སྡོམ་པ་བསྲུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡི། དུས་འདི་ནས་ནི་བཟུང་ནས་ནི། ད་བདག་མི་བསྐྱོད་རྡོ་རྗེ་ལབ་ཀྱི་ནི་ཞིག་བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བའི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བ། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་བྱ། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པ། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་བཤེས་ནི་བསྡུས་པ་དང་། སེམས་ཅན་དོན་ཕྱིར་ཚུལ་ཁྲིམས་སྲུང་། སོ་སོར་སྡོམ་པ་དང་། སངས་རྒྱས་ཆོས་དང་དགེ་འདུན་གྱི། བླ་ན་མེད་པའི་དཀོན་མཆོག་གསུམ། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཕྱག་རྒྱ་ཡང་། ཡང་དག་ཉིད་དུ་སློབ་དཔོན་བདག་ཅག་བསྲུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའ་ལ་བྱང་པདྨའི་ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བསྲུང་བར་བགྱི། ལས་ཀྱི་རིགས་མཆོག་སྡོམ་པ་ཐུགས་རྗེ་ལྡན་པ་འདི། ཡང་དག་ཉིད་དུ་སོ་སོར་མཆོད་པའི་ལས་ནི་བཞིན་དུ་བྱང་ཆུབ་སེམས། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། བདག་གིས་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱུང་བུ་སེམས་ཅན་མྱ་ངན་འདས་ལ་འགོད། ལན་དང་པོ་གསུངས་ནས། གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ་ཞེས་བགྱི་བའི། དུས་འདི་ནས་ནི་བཟུང་། བྱང་ཆུབ་སྙིང་པོ་ཞེས་བགྱི་བ། ཇི་ལྟར་དུས་གསུམ་བྱང་ཆུབ་ངེས་མཛད་པ། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་བཤེས་ནི་བསྡུས་པ་དང་། སེམས་ཅན་སོ་སོར་སྡོམ་པ་དང་། སངས་རྒྱས་ཆོས་དང་དགེ་འདུན་གྱི། བླ་ན་མེད་པའི་སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བསྲུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཡང་དག་ཉིད་དུ་བསྲུང་བར་བགྱི། སློབ་དཔོན་བདག་ཅག་བསྲུང་བར་བགྱི། རིན་ཆེན་དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་དུ་བསྡུས་པའི། བྱིན་པ་འདི་ནི་བདག་ནི་བྱིན་ཞིང་། པདྨའི་རིགས་ཅན་དག་པ་ལ། ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བསྲུང་བར་བགྱི། ལས་ཀྱི་སྡོམ་པ་ཐུགས་རྗེ་ལྡན་པ་འདི། ཡང་དག་ཉིད་དུ་སོ་སོར་མཆོད་པའི་ལས་ནི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། བདག་གིས་སྡོམ་པ་མ་ལུས། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས། དབུགས་མ་ཕྱུང་བུ་དབུགས་དབྱུང་། སེམས་ཅན་མྱ་ངན་འདས་ལ་འགོད། ད་ལན་གསུམ་པའི་མཇུག་དེ་ལ་ཡང་ཨེ་ནི་སྔགས་ཀྱི་སྡོམ་པ་ཐོབ་སོང་སྙམ་པ་གནང་ཤོག་ཨ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མི་བསྐྱོད་རྡོ་རྗེ། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོ་ཞེས་བགྱི་བ། ཇི་ལྟར་དུས་གསུམ་བྱང་ཆུབ་ངེས་མཛད་པ། བྱང་ཆུབ་སེམས་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། ཚུལ་ཁྲིམས་ཀྱིས་ནི་བསླབ་པ་དང་། དགེ་བའི་སེམས་དེ་སོ་སོར་སྡོམ་པ་དང་། སངས་རྒྱས་ཆོས་དང་དགེ་འདུན་གྱི། བླ་ན་མེད། སངས་རྒྱས་རྣལ་འབྱོར་ལས་སྐྱེས་པའི། སྡོམ་པ་དེ་ནི་བདག་གིས་བསྲུང་། རྡོ་རྗེ་རིགས་མཆོག་ཆེན་པོ་ཡི། རྡོ་རྗེ་དྲིལ་བུ་ཡང་དག་ཉིད་དུ་བསྲུང་བར་བགྱི། སློབ་དཔོན་བདག་ཅག་བསྲུང་བར་བགྱི། རིན་ཆེན་རིགས་མཆོག་ཆེན་པོ་ཡི། དམ་ཚིག་ཡིད་དུ་འོང་བ་ལ། ཉིན་རེ་བཞིན་ཆུང་ངུ་ནས་བདག་ཏུ་བྱང་ཆུབ་པ་ལ་བྱོན། པདྨའི་རིགས་ཕྱི་དང་གསང་བ་ཐེག་པ་གསུམ། དམ་ཆོས་སོ་སོར་བསྲུང་བར་བགྱི། ལས་ཀྱི་སྦྱོར་བ་ལ་སྡོམ་པ་བྱོན། ཡང་དག་ཉིད་དུ་སོ་སོར་མཆོད་པའི་ལས་ནི་བཞིན་དུ། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། སེམས་ཅན་ཀུན་གྱི་དོན་བགྱིད་ཕྱིར། བདག་གིས་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱུང་བུ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། འོ་ད་དེ་སྔགས་ཀྱི་སྡོམ་པ་བསྲུང་ཡ་དེ་འགྲིག་ང་དེ་ནས། བྱིན་གྱིས་བརླབས་ཟེར་བས། སྡོམ་པ་བསྲུང་བྱིན་གྱིས་བརླབས་པ། འོ་ད་དེ། སློབ་མའི་སྙིང་གར་རྡོ་རྗེ་སྔོན་པོ་རྩེ་ལྔ་པའི་ལྟེ་བར་ཧཱུྃ་ནག་པོ། མགྲིན་པར་ཧཱུྃ་འདབ་མ་བརྒྱད་པའི་ལྟེ་བར་ཨ་དམར་པོ། སྤྱི་བོར་འཁོར་ལོ་དཀར་པོ་རྩིབས་བརྒྱད་པའི་ལྟེ་བར་ཨོཾ་དཀར་པོས་མཚན་པར་གྱུར། ཧཱུྃ་ཨ་ཨོཾ། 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 ཧཱུྃ་ཨ། ཧཱུྃ་ཨ་ཨོཾ། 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 གནས་གསུམ་བྱིན་གྱིས་བརླབས་པའི་དེ་འགྲིག་དུས་འདི་ནས་ནི་བཟུང་ནས་ནི། འཁོར་བའི་ཉེས་པས་མ་གོས་པར། མཆོད་པ་ཐམས་ཅད་ དང་ལྡན་པས། དུས་ཀུན་ཏུ་ནི་བདེ་བར་མནོས་ཞེས་བརྗོད་ལ། སློབ་མའི་མགོ་བོར་མེ་ཏོག་འཐོར། འོ་ཡ། དེ་ནས་སློབ་མའི་མགོ་བོར་མེ་ཏོག་འཐོར། མདུན་དུ་མར་མེ་རེ་ཡང་ཕུལ་བྱུང་སྙམ་པའི་མོས་པ་མཛོད། ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ནས་སྤོས། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་སོ་ཤིང་གོ་ཏོ། རིན་པོ་ཆེ། ཨོཾ་བཛྲ་ཧ་སྭཱ་ཧཱ། འོ་ཡ། རྩེ་མོ་བླ་མའི་ཕྱོགས་སུ་བསྟན་པ། མཆོག་དངོས་གྲུབ་འགྲུབ་པའི་རྟགས་སུ་བྱེད་དགོས་པ། ད་ད་ག་འཐུས་ཤིག་དེ་ནས་ཁྱོར་ཆུ་སྦྱིན་པ། ངེར་ཏོ་གོ་ཏོ། ཞེས་ཞུས། ད་དེ་འདྲི་བྱ། ད་ཁྱོར་ཆུ། ཨོཾ་ཧྲཱིཿ་སུ་མི་ཤོ་ད་དོ་ས་བ་བ་ནི་ས་སི་ས་བའི། བསྐལ་པའི་ཨ་བ་ན་ཡ་ཧཱུྃ། ཆུ་ཚང་མ་ལོག་བཀྲམ་ཤོག་ཨ། ཨོཾ་ས་མེ་མེ། ཨོཾ་ཧྲཱིཿ་སུ་མི་ཤོ་ད་དོ་ས་བ་ས་བ་ན། ཨོཾ་ཧྲཱིཿ་སུ་མི་ཤོ་ད་དོ་ས་བ་བ་ནི་ས་སི་ས་བའི་བསྐལ་པའི་ཨ་བ་ན་ཡ་ཧཱུྃ། ཨོཾ་ཧྲཱིཿ་སུ་མི་ཤོ་ད་དོ་ས་བ། ཨོཾ་ཧྲཱིཿ་སུ་མི་ཤོ་ད་དོ་ས་བ་བ་ནི་ས་སི་ཏ་ཡ་ས་བའི། ཨོཾ་ཧྲཱིཿ་སུ་མི་ཤོ་ད་དོ་ས་བ་བ་ནི་ས་སི་ས་བའི་བསྐལ་པའི་ཨ་བ་ན་ཡ་ཧཱུྃ། ད་དེ་ནས། སེ་གོལ་བྱིན་གྱུར་བ་ན། ཧཱུྃ་ལས་བྱུང་བའི་སྲད་བུ་དམར་པོའི་སྐུད་པ། ཧཱུྃ་ཧཱུྃ་ཧཱུྃ། བཀྲམ་ཞིང་། ད་སེ་གོལ་དཔུང་པ་ལ་བཅིངས་ནས་འགྲིག་གི་རེད་ཡང་། དེ་ཉལ་བསྡད་ནས་འགྲིག་གི་རེད་རང་། ཧྲི་བའི་ས་གོ་དག་ཡོང་བ་རེད། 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 ད་དེ་ནས་ཀུ་ཤ་བྱིན་པ། ཀུ་ཤ་ཆེ་བ་དེ་སྟན། ཀུ་ཤ་ཆུང་བ་དེ་སྔས་ཀྱི་ཚུལ་དུ་བྱས་ཏེ་ཨ་ནི་ཉལ་དགོས་པ་རེད། ད་རྨི་ལམ་བརྟག་ཡག་རེད། འགྲིག་སོང་། ཧཱུྃ་ལས་བྱུང་བའི་ཀུ་ཤ་ཧཱུྃ། དེ་ལས་བྱུང་བའི་ཀུ་ཤ་ཏེ་ཏེ་ཏེ། ཨོཾ་བཛྲ་ཏཱིག་ཏ་ན་པཾ། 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 ད་དེ་ནས་དབུགས་དབྱུང་བ་ད་འདི་གསན་པར་ཞུ། འཇིག་རྟེན་དུ་ནི་ཀུན་མཁྱེན་ནོ། ཨུ་དུམ་ཝ་རའི་མེ་ཏོག་བཞིན། བརྒྱ་ལམ་ན་ནི་རེས་འགའ་ཞིག། འབྱུང་འགྱུར་ཡང་ནི་མི་འབྱུང་བ། གསང་སྔགས་སྤྱོད་པའི་ཚུལ་འབྱུང་བ། དེ་བས་ཀྱང་ནི་ཤིན་ཏུ་དཀོན། ད་ང་ཚོ་མཐོང་ཆོས་ཁོ་རང་། སྤྱིར་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་ཡ་ད་ལུང་པ་ཉུང་ཉུང་ཅིག་ལ་མ་གཏོགས་མི་འདུག་ག། བཅོམ་ལྡན་འདས་ཁོ་རང་ཅིག་ད་བསྐལ་པ་མང་པོའི་སྔོན་ལ་སངས་རྒྱས། ཨ་ནི་དེ་ནས་ག་ལེ་ག་ལེ་ལ་ཡ་ཨ་ནི་མཆོག་གི་སྤྲུལ་སྐུ་ཨ་ནི་འཇིག་རྟེན་ལ་མར་བྱོན་ཡག་ཅིག་གསུང་གི་ཡོད་རེད། འཇིག་རྟེན་དུ་ནི་ཀུན་མཁྱེན་ནོ། ཨུ་དུམ་ཝ་རའི་མེ་ཏོག་བཞིན། བརྒྱ་ལམ་ན་ནི་རེས་འགའ་ཞིག། འབྱུང་འགྱུར་ཡང་ནི་མི་འབྱུང་བ། གསང་སྔགས་སྤྱོད་པའི་ཚུལ་འབྱུང་བ། དེ་བས་ཀྱང་ནི་ཤིན་ཏུ་དཀོན། བསྐལ་པ་བྱེ་བ་དུ་མ་རུ། སྡིག་པ་གང་ཞིག་སྔོན་བྱས་པ། དཀྱིལ་འཁོར་འདི་འདྲ་མཐོང་བ་རབ་ཏུ་བྱུང་། ཚུལ་ལ་གནས་པ་མི་ཤིགས་པ། སྐྱོབ་པའི་གསང་སྔགས་འདི་རྣམས་ནི། གོ་བ་ལ་ནི་འོས་པ་ཡིན། ཆོས་སྐྱོང་འདི་ལ་གང་རྣམས་ཀྱིས། བློ་གྲོས་ཤིན་ཏུ་མི་ཡིན་ནོ། སྡུག་བསྔལ་ཐམས་ཅད་འབྱུང་བ་ཡི། ངན་འགྲོ་དེ་ཡིས་སྤྱོད་པར་འགྱུར། བདག་ཉིད་ཆེན་པོ་ཁྱེད་རྣམས་ཀྱིས། རྙེད་པ་རྙེད་མིན་དེ་རིང་རྙེད། གང་ཞིག་རྒྱལ་བ་སྲས་བཅས་པའི། བསྟན་པ་འདི་ལ་ཁྱེད་རྣམས་ཀྱིས། ཡོངས་སུ་བཟུང་སྟེ་སྐྱེ་བཞིན་པ། བདག་ཉིད་ཆེན་པོ་ཁྱོད་གནས་ཏེ། དེ་ཕྱིར་ཁྱེད་རྣམས་ཐེག་ཆེན་ལ། སང་ནི་སྐྱེ་བར་འགྱུར་བར་འགྱུར། ཐེག་པ་ཆེན་པོ་ཆེན་སྤྱོད་པའི། ལམ་མཆོག་འདི་ནི་དཔལ་དང་ལྡན། ཁྱེད་རྣམས་དེར་ནི་འདོང་བས་ན། རང་བྱུང་སྐལ་བ་ཆེན་པོ་པ། རང་བྱུང་སྐལ་བ་ཆེན་པོ་པ། འཇིག་རྟེན་ཐམས་ཅད་མཁྱེན་པ་ཡི། དེ་བཞིན་གཤེགས་པ་རྣམས་སུ་འགྱུར། ཡ་ད་ད་རེས་ཐུགས་རྗེ་ཆེན་པོའི་དབང་གི་སྟ་གོན་གྲུབ་པ་བྱས། ཨ་ནི་ངས་བྱང་ཆུབ་སེམས་བསམ་བློ་བཏང་། སྟོང་ཉིད་ལྟ་བ་བསམ་བློ་བཏང་ནས་ཨ་ནི་ཁ་ཐུག་གི་དམིགས་རྣམ་བྱ་དེ་ག་ཚོད་ཡོང་བྱེད་ཀྱི་ཡོད། ཨ་ནི་ཁྱེད་རང་ཚོ་དེ་རིང་དེ་ད་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ཨ་ནི་དཀྱིལ་འཁོར་ལ་ཡ་ཨ་ནི་སྟ་གོན་ལེགས་པར་ཐོབ་ནས། ཨ་ནི་དོ་ནུབ་རྩྭ་ཀུ་ཤ་དེ་སོ་སོའི་གདན་ལ་ཡར་འདུག་ཡང་གདན་དང་སྔས་ལ་བརྟེན་ནས་ཨ་ནི་ཅིག་རྨི་ལམ་བརྟག་དཔྱད་བྱེད་ཡ་རོ་འདུག་ག་མི་འདུག་ག་རེད་ད། ཨ་ནི་བླ་མ་ཆ་བཞག་ན་གཉིད་མཐུག་པོ་ཞེ་པོ་ཅིག་ཁུག་བྱས་རྨི་ལམ་བཏང་གི་མི་འདུག་ཨ་ནི་རྨི་ལམ་ཁོ་རང་མ་བཏང་ཙང་ཨ་ནི་བརྟག་དཔྱད་བྱེད་ས་གང་ཡང་མི་འདུག་ཨོ་ཡ། ཨ་ནི་ཁྱེད་རང་ཚོ་ད་ཐོ་རངས་ཀྱི་དུས་ཀྱི་རྨི་ལམ་རེད། ཐོ་རངས་ཀྱི་དུས་སུ་ཨ་ནི་རྨི་ལམ་ལ་ཡ་ཏོག་ཙམ་བརྟག་དཔྱད་བྱེད་ཡ་ཡོད་པ་ཅིག་གསུངས་པ་རེད། ཨོ་རྩྭ་ཀུ་ཤ་དེ་བེད་སྤྱོད་བྱས་ནས་རྨི་ལམ་བརྟག་པ་གདམས་པ། ཨོ་ད་ག་རེད། བྱས་ན་ད་ག་རེད། ད་དེ་ཡན་ཆད་ཀྱི་ཐུགས་རྗེ་ཆེན་པོ་རྒྱལ་བ་རྒྱ་མཚོའི་ཨ་ནི་ག་རེ་ལབ་སོང་། ཨོ། ག་མདོ་ཆོག་གནང་ཡ་མ་གཞི་གྲུབ་སོང་། ག་རེ། སྐུ་མདུན་ཆོ་གའི་མདོ་ཆོག་གནང་ཡ་དེ་མ་གཞི་ཚར་སོང་། མདོ་ཆོག་གནང་ཡ། ཡ་ད་བྱས་ན་ད་ག་རེད། ད་སང་ཉིན་ཐུག་གི་རེད། ད་དེ་རིང་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོའི་ཨ་ནི་དབང་གི་སྔོན་འགྲོ་སྟ་གོན་ཐོབ་བྱས་རེད། ཨ་ནི་སྤྱན་རས་གཟིགས་ཀྱི་དབང་ད་ལན་མང་པོ་ཐོབ་ཡོད་རེད་དེ། ཡང་སྤྱན་རས་གཟིགས་རྒྱལ་བ་རྒྱ་མཚོ་ཡང་དེ་དམིགས་བསལ་ཞིག་ཆགས་བསྡད་ཡོད་རེད། རྣལ་འབྱོར་རྒྱུད་མ་རེད། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད། ད་དེ་སྤྱན་རས་གཟིགས་དེ་རྣལ་འབྱོར་བླ་ན་མེད་པའི་རྒྱུད་ཁུངས་རེད། བྱས་ཙང་ཨ་ནི་དོ་དགོང་ཁྱེད་རང་ཚོ་མ་ཎི་ཡག་པོ་ཅིག་བགྲངས། ཨ་ནི་གཉིད་མ་རྩྭ་ཀུ་ཤ་དེ་བེད་སྤྱོད་བྱས་ནས་ཅིག་རྣམ་རྟོག་ངན་པས་བར་མ་ཆོད་པ་ཅིག་གི་ཐོག་ལ་གཉིད་ལ་འགྲོ་ཡ་བྱས་ནས་ཨ་ནི་ཐོ་རངས་ཀྱི་དུས་ཀྱི་རྨི་ལམ་ལ་ཡ་ཕྲན་བུའི་བརྟག་དཔྱད་བྱ་གསུངས་བྱས་འདུག་ཟེར་རེད། ད་བྱས་ན་ད་ག་རེད། ད་གྲུབ་སོང་། ས་གཞི་བི་ཇི་ཆུ་ཤིང་མེ་ཏོག་ཏོག་ཏོ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་དུ་མི་ལུས་པ། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཡི་དམ་འཁོར་ལོ་ལས་རྣམས་མེད། གང་འདི་ཡང་དག་ཡང་མིན། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་བུ་ཚའི་ཟླ་གམ་མེད། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བསྟེན་པའི་མན་ངག་འདི་ཀུན། སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་འཇིགས་མེད་དཔལ་འབྱུང་ལྡན། རྩེ་གཅིག་དགེ་དང་སྒྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་རྣམས་ཀྱི་བྱ་བ་འཕེལ་བར་མཛོད། མི་བཟད་ལས་ངན་དྲག་པོས་ཡོངས་མནན་པས། དཔག་མེད་སྡུག་གིས་མནར་བའི་ཉམ་ཆུང་། བཟོད་དཀའ་ན་ཚའི་མུ་གེས་འཇིགས་པ་ཀུན། ཞི་ནས་བདེ་ཁམས་རྒྱ་མཚོར་དབུགས་དབྱུང་མཛོད། ཁྱད་པར་གངས་ལྗོངས་ཆོས་ལྡན་སྐྱེ་འགྲོ་རྣམས། ནག་ཕྱོགས་ཀླ་ཀློའི་དཔུང་གིས་ཚད་མེད་སྡུག་བསྔལ་ཀུན། བྱམས་པའི་དགྲ་དང་མྱུར་དུ་འཇིགས་པའི་ཐུགས་རྗེས་སྐྱོབ་པར་མཛོད། ཉོན་མོངས་གདོན་གྱིས་མྱོས་པའི་གླང་ཆེན་གྱིས། ལྷ་ཆེན་སྙིང་པོ་བྱེད་པའི་སྙིང་རྗེའི་ཡུལ། མི་བསྲུན་སྐྱེ་བོའི་ཚོགས་རྣམས་བཏང་དུ་མེད། ཡོངས་འདུ་བྱམས་བརྩེའི་རྩ་བའི་དཔལ། རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་ཕུན་ཚོགས་རང་དབང་ཙམ་མེད་པར། ལྷུན་གྲུབ་མཛོད་གསོལ་གསུང་སྒྲའི་དགའ་སྟོན་ལ། མཆོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། བསྟན་དང་དེ་འཛིན་ཆབ་སྲིད་བཅས་པའི་ལུས་སྲོག་ལོངས་སྤྱོད་ཡོངས་བཏང་སྟེ། དཀའ་བ་བརྒྱ་ཕྲག་སྒྲུབ་པའི་སྐྱེ་བོ་རྣམས། འགྲོ་ཚེ་ཀུན་ཏུ་ཐུགས་རྗེས་སྐྱོབ་པར་མཛོད། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་བྱས་ཤིང་། ཡོངས་སུ་རྒྱ་ཆེའི་སྨོན་ལམ། དེ་ཚང་དེང་འདིར་མྱུར་དུ་འཆང་བར་གསོལ། རྣམ་རྟོག་ཇི་སྙེད་བསམ་པའི་གཏེར་རེ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་དེ་ཚེ་དུ། ལས་འབྲས་བསླུ་མེད་དོན་ལྡན་བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་ལུས་ཀྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་ལུས་ཀྱི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཇི་བཞིན་གསལ་མཛད་གངས་ཅན་བསྟན་ལུས་ཀྱི། ཕྱག་ན་པདྨོ་བསྟན་འཛིན། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཐོབ་ཤོག།